VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཆོས་འཛིན་ཡིན། ཕྱི་ཟླ་7པའི་གི་ཚེས་4ནས་7པའི་གི་24བར་ལ་ཡ་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་ནང་ལོགས་ལ་ཡ་བོད་ཀྱི་དཔེ་མཛོད་ཁང་དང་ཏེ་ལོ་རིན་པོ་ཆེ་གི་ཆོས་ཚོགས་ཏེ་ལོ་ཧུ་ཏུག་ཏུ་ཕའུན་ཌེ་ཤན་གཉིས་ཟུང་འབྲེལ་གྱི་ཐོག་ནས་ཚན་རིག་དང་ནང་ཆོས་ཀྱི་ཐོག་ནས་འགྲེལ་བརྗོད་བྱས་པའི་གི་དབང་པོའི་གི་འཇིག་རྟེན་རེད། ད་ག་ནང་བཞིན་རྡུལ་ཕྲན། ད་ག་ནང་བཞིན་ཁོར་ཡུག་གསུམ་ལ་ཡ་ཨ་ནི་འགྲེམས་སྟོན་ཅིག་གནང་ཡོད་རེད། ད་ད་ལྟ་ས་ཆ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་འགྲེམས་སྟོན་གནང་སའི་གི་ད་ས་ཆ་བཀྲ་ཤིས་ཆོས་གླིང་དགོན་པ་ཆགས་ཀྱི་ཡོད་རེད། དེ་རིང་གི་ང་ཚོའི་གི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡ། བྱང་རྩེ་གྲྭ་ཚང་གི་ཨ་ནི་ཚན་རིག་བསྟི་གནས་ཁང་གི་འགན་འཛིན་དགེ་བཤེས་ལྷ་རམས་པ་ཨ་ནི་བློ་གྲོས་བཟང་པོ་ལགས་མཉམ་དུ་ང་ཚོའི་འགྲེམས་སྟོན་སྤྱི་ཡོངས་རེད། ལྷག་པར་དུ་ཨ་ནི་ད་ལྟ་དགེ་འདུན་པའི་ཆེད་དུ་ཚན་རིག་གི་ལས་འཆར་གྱི་ལག་བསྟར་འགན་འཛིན་རྒན་ཀརྨ་ཐུབ་བསྟན་ལགས་མཉམ་དུ་ང་ཚོའི་འགྲེམས་སྟོན་འདི་གནང་དགོས་ཀྱི་དགོས་པ་རྒྱུ་མཚན་དང་འབྲེལ་ནས་ང་ཚོས་ཀྱི་གླེང་མོལ་ཞུས་ཡོད། དགེ་བཤེས་བཟང་པོ་ལགས། ང་ཚོའི་གི་ལས་རིམ་ཐོག་ལ་ཡ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་གི་ཡིན། ད་དང་ཐོག་དེ་ལ་ཡ་ཕྱི་ཟླ་7པའི་གི་ཚེས་4ནས་བྱས་ནས་ད་རིང་24བར་ཉི་མ་20རིང་ག་ལ་ཡ་ཅིག་བོད་ཀྱི་དཔེ་མཛོད་ཁང་རེད། ད་ག་ནང་བཞིན་ཏེ་ལོ་རིན་པོ་ཆེ་གི་ཆོས་ཚོགས་ཏེ་ལོ་ཧུ་ཏུག་ཏུ་ཕའུན་ཌེ་ཤན་གཉིས་ཀྱིས་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་ནང་ལོགས་ལ་ཡོད་པའི་གི་ཇིང་གིས་ཁཱན་གྱི་འགྲེམས་སྟོན་ཁང་རེད། ད་ག་ནང་བཞིན་ཅིག་ད་ལྟ་འདྲ་བོ་ཡིན་ན་བཀྲ་ཤིས་ཆོས་གླིང་དགོན་པ་ལ་ཡ་ཨ་ནི་ཚན་རིག་དང་ནང་ཆོས་ཐོག་ནས་འགྲེལ་བརྗོད་བྱས་པའི་གི་ད་ཅིག་འགྲེམས་སྟོན་སྣ་ཁ་མི་འདྲ་བ་གསུམ་བཏོན་འདུག་ཨ་ལ། ད་ཅིག་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ཉི་མ་མཐའ་མ་དེ་ཆགས་ཀྱི་ཡོད་དུས། ཅིག་འགྲེམས་སྟོན་དེ་སྤྱི་ཡོངས་ནས་ག་འདྲ་འདྲ་བོ་ཅིག་འགྲོ་ཡོད་ན། འགྲེམས་སྟོན་འདི་ད་སྤྱི་བཏང་ནས་ད་ང་རང་གི་བསམ་ཚུལ་ལ་ཡ་ཨ་ནི་ཡག་པོ་ཞེ་དྲག་ཅིག་འདུག་ཟེར་ནས་ཆགས་སོང་དྲན་གྱི་ཡོད། ད་འདི་ངས་ཡག་པོ་ཆགས་སོང་ཟེར་དེ་ཡ་འདི་ཨ་ནི་ཅིག་ང་རང་གི་ག་རེ་ཟེར་དགོས་རེད། སྒེར་གྱི་ལྟ་ཚུལ་ཙམ་མིན། ད་ལྟ་ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་འདི་བ་ལ་ཚོགས་བཅར་བ་དེ་འདྲས་ཡིན་པ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་གི་ཨ་ནི་ད་ད་རིང་འདི་འདུག་ཟེར་ནས་ཨ་ནི། ད་འགྲེམས་སྟོན་གྱི་ཕ་གིའི་ཚན་པ་ནས་མ་སོང་ན་ཚན་པ་ཁག་གསུམ་ཙམ་ཡོད་རེད་བ། གཅིག་འདི་དབང་པོ་ལྔ་དང་འབྲེལ་བའི་ཐོག་ནས་ནང་ཆོས་དང་ཚན་རིག་གི་ལྟ་ཚུལ་ཟུང་འབྲེལ་ཡོད་བཞག་པ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་པ་འདི་ཨ་ནི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ནས་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཡོད་བསྡད་པ་འདི་ཆགས་བསྡད་ཀྱི་ཡོད་རེད། གསུམ་པ་འདི་ཨ་ནི་བདུད་ཀྱི་གསང་བ། ད་མ་ང་ཚོ་གཅིག་ནང་ཆོས་ཀྱི་ནང་ལོགས་ནས་ཨ་ནི་ལྟ་གྲུབ་ཀྱི་གཏིང་ཟབ་ས། རྟེན་འབྲེལ་སྟོང་པ་ཉིད་དང་རྟེན་འབྲེལ་གྱི་རྣམ་གཞག་ཨ་ནི་གཅིག་དངོས་ཁམས་ཚན་རིག་གི་ནང་ལོགས་ལ་ཚད་རྡུལ་དངོས་ཁམས། ད་དེ་ཚོ་གྲས་དེ་ཚང་མ་འདུག་ཟེར་ནས་ཨ་ནི་ད་རིང་འདིར་འགྲེམས་སྟོན་ད་ལྟ་ང་ཚོ་ཐམ་ཀའི་གི་ད་གཅིག་རི་མོ་གི་དཔེ་གཟུགས་ཀྱི་ཐོག་ནས་མ་ཨ་ནི་རྣམ་པ་ལ་འདུག་ཟེར་ནས་སྟོན་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ངོས་ནས་གཅིག་ནང་དོན་གྱི་ཆ་ནས་འབྲེལ་ཆགས་པོ། གཏིང་ཟབ་པོ། ལྷག་པར་དུ་ད་འདི་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ཚོ་ནང་པའི་རྒྱལ་ཁབ་ཡིན་པ་ཡིན་སོང་ཙང་ད་འདི་ཚོ་གྲས་དེ་ཨ་ནི་ཁོ་རང་ཚོ་ལ་འཇུག་པོ་དང་ཨ་ནི་ཁོ་རང་ཚོ་གི་གཅིག་ཉིན་རེ་གི་ཁོར་ཡུག་དང་ཨ་ནི་སྤྱི་བཏང་གི་ཨ་ནི་གཅིག་ཆོས་ལུགས་དང་དེ་འདྲས་ཀྱི་ཐོག་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག་ཨ་ནི་མ་འོངས་པ་ཡང་ད་ལྟ་མུ་མཐུད་ནས་འདུག་ཟེར་ནས་ཡོང་ཐུབ་ན་ཨ་ནི་དགེ་མཚན་ཆེན་པོ་འདུག་ཨ་ནི་གོ་སྒྲིག་ཞུ་མཁན་དང་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་དེ་འདྲས་ཁོ་རང་ཚོ་བསྐྱར་ནས་ཡང་དུ་འདུག་ཟེར་ནས་གསུང་གི་འདུག་བ། དེ་འདྲས་ཡིན་པ་ཡིན་སོང་ཙང་། ཨ་ནི་ང་རང་གི་ངོས་ནས་དེ་རིང་གི་འགྲེམས་སྟོན་འདི་ད་གཙོ་བོ་ཕ་གི་བོད་གཞུང་གི་དཔེ་མཛོད་རེད། ད་ག་ནང་བཞིན་གཅིག་གི་ད་གྲྭ་བཙུན་གྱི་ཆེད་དུ་ཚན་རིག་གི་ལས་འཆར་ཚོགས་པ་རེད། ད་ལྟ་བ་ཏེ་ལོ་ཧུ་ཏུག་ཏུ་ཕའུན་ཌེ་ཤན་ད་ལྟ་ཚོགས་པ་དང་ཁོང་ཚོ་མང་པོ་ཞིག་མཉམ་ལས་ཀྱི་ཐོག་འདུག་ཟེར་ནས་བྱུང་བ་རེད་བ། འོ་འདི་ཞེ་པོ་ཅིག་གི་ཡག་པོ་བྱུང་སོང་བསམ་པ་འདྲ་བོ་ཞིག་སོ་སོའི་ངོས་ནས་ཡིན་པ་ཡིན་ན་ད་ཆ་ཤས་འདྲ་བོ་ད་མགོ་ནས་འདུག་ཟེར་ནས་དེ་སླེབས་ཐུབ་ཡོད་མ་རེད། ཡིན་ནའི་ད་འདི་འགྲེམས་སྟོན་གཉིས་བྱས་གཉིས་ཀྱི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ལ་ད་ལྟ་འདིའི་འགྲེམས་སྟོན་གྱི་འདི་ཚོ་གྲས་དེ་ཕར་ཨ་ནི་རྒན་ཀརྨ་ཐུབ་བསྟན་དང་ང་རང་གཉིས་ཀྱིས་ཕར་འགྲེལ་བརྗོད་ཞུ་ཡས་ཀྱི་གོ་སྐབས་བྱུང་བ་མ་ཚད་ཨ་ནི་གཅིག་ནང་ཆོས་དང་ཚན་རིག་སྤྱི་ཡོངས་ཀྱི་ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཅིག་མཁོ་སྤྲོད་ཞུ། ཨ་ནི་དེ་ནས་ཆུ་ཚོད་1ལྷག་ཅིག་དྲི་བ་དྲིས་ལན་དང་འདིར་བྱས་ནས་བྱེད་དུས་ཙམ་པ་ལ་ཨ་ནི་གཅིག་ཚོགས་བཅར་བའི་ནང་ལོགས་ཀྱི་དོན་གཉེར་སྤྲོ་སྣང་དེ་ག་ནང་བཞིན་དྲི་བ་དང་ཨ་ནི་ཚང་མ་ལ་ཞེ་པོ་ཡག་པོ་བྱུང་སོང་བསམ་པའི་ཨ་ནི་ང་རང་སྒེར་ངོས་ནས་ལྟ་སྟངས་འདྲ་བོ་དེ་དེ་འདྲ་བྱུང་། ལགས་སོ། ཨ་ནི་ད་ལྟ་འདྲ་བོ་ཡིན་པ་ཡིན་ན། ཚོགས་བཅར་བ་ཚོ་གིས་ཨ་ནི་དྲི་བ་དྲིས་ལན་གྱི་ཅིག་གནང་སྒོ་ཅིག་གནང་སོང་ཨ་ལ། ལགས་ལགས། དེའི་སྐབས་ལ་ཡ་ད་སྤྱི་བཏང་ནས་ད་སོག་ཡུལ་ལ་ཡ་བཞུགས་པའི་རིང་ག་ལ་ཡ་ཁོང་རྣམ་པ་ཚོས་ཀྱི་ད་མི་མང་ཚོས་ཀྱི་ཨ་ནི་ཅིག་འགྲེམས་སྟོན་དང་འབྲེལ་ནས་དྲི་བ་གཙོ་བོ་འདྲ་བོ་ཅིག་ག་རེ་ཡོང་གི་འདུག་འདི་སྒང་ལ་ཡ་ཅིག་གསུངས་ན། རེད། ད་དྲི་བ་འདི་ད་ལྟ་འདི་ནང་ལ་དྲི་བ་སླེབས་བཞག་པ་འདི་དོན་ཚན་ཁ་ཤས་ཤིག་ཆགས་འགྲོ་གི་འདུག་དོན་ཚན་གཅིག་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ད་ང་ཚོ་བདུད་ཀྱི་གསང་བ་དང་འབྲེལ་ནས་ཨ་ནི་ཡང་ཁོ་གཅིག་ཕ་གི་ལྟ་གྲུབ་ཀྱི་གཏིང་ཟབ་ས་སྟོང་པ་ཉིད་ཀྱི་རྣམ་གཞག་དང་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་ཁོ་རང་ཚོ་བདེན་པ་གཉིས་ཀྱི་རྣམ་གཞག་དེ་ཡང་ཁོ་གོ་བ་དེ་ལེན་སྟངས་དེ་ཡང་ཏོག་ཙམ་ཅིག་ད་ཏག་ཏག་འདྲ་བོ་ཞིག་མ་བསྡད་ན་འགྲིག་གི་ཡོད་མ་རེད་བ། ཨ་ནི་ཁོ་རང་ཚོ་ལ་བདེན་པ་གཉིས་ཀྱི་དང་འབྲེལ་བའི་གི་དྲི་བ་གཅིག་བྱས། དེ་ནས་ཡང་གཅིག་དབང་ཤེས་དང་འབྲེལ་ནས་དབང་པོ་ལྔ་དང་འབྲེལ་ནས་དྲི་བ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་སེམས་ཕྲ་རགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཨ་ནི་ནང་པའི་གཞུང་ནང་ལ་གསུང་ལུགས་གསུང་སྟངས་དང་ད་འདི་ཚོ་གྲས་དེ་གི་ཨ་ནི་ཉམས་ལེན་ལ་ཡ་གལ་གནད་ག་རེ་ག་རེ་ཡོད་རེད་ཟེར་དེ་ཡ་ཞོར་བ། འོ་དེ་ཚོ་གྲས་དེ་ཨ་ནི་ཁོ་རང་ཚོ་གི་འདུག་ཟེར་ནས་དྲི་བ་བཀོད་ཡ་དང་། ད་འདི་མ་ཡིན་པའི་གི་ཡང་ང་རང་ཚོ་འདི་ཡོད་རེད་བ། ཉོན་མོངས་སྐྱེ་སྟངས་ཡོད་རེད་བ། ད་ཉོན་མོངས་པ་ཟེར་ཡ་ད་ཡིན་པ་ཡིན་ན་རེད། ད་གང་ལྟར་སེམས་མྱོང་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་ན་འགྲིག་གི་འདུག་ད་ཉོན་མོངས་པའི་རིགས་དེ་རེད། ད་ག་ནང་བཞིན་གྱི་སེམས་མྱོང་ལ་བཟང་ངན་གྱི་དབྱེ་བ་ཕྱེ་ཆོག་གི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་བྱམས་པ་དང་སྙིང་རྗེ་གིས་མཚོན་པའི་ཨ་ནི་འདི་ཚོ་གྲས་དེ་གི་ཨ་ནི་བསམ་བློའི་གི་ཨ་ནི་ཕར་ཨ་ནི་སེམས་མྱོང་ལ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་རེད། ཨ་ནི་ཡང་སེམས་མྱོང་གིས་ཨ་ནི་བསམ་བློ་ལ་ཤུགས་རྐྱེན་སྤྲད་ལུགས་སྤྲད་སྟངས་ག་འདྲས་ཡོད་རེད། ད་འདི་ཚོ་གྲས་དེ་ནང་པའི་གཞུང་ནང་ལ་གསུང་ལུགས་གསུང་སྟངས་ག་འདྲས་ཡོད་རེད་ཟེར་ཏེ། འོ་འདི་གིས་མཚོན་པའི་གི་ཨ་ནི་ཁོ་རང་ཚོ་ཨ་ནི་དྲི་བ་འདི་ཚོ་གྲས་དེ་དཔེ་ཡག་པོ་འདུག་སེ་བསྐུར་གནང་གི་འདུག་ཨ་ནི་ང་རང་ཚོ་ངོས་ནས་ཅིག་སོ་སོའི་གི་ཤེས་ཚད་ལ་དཔག་པའི་གི་ཨ་ནི་སོ་སོའི་གི་ཉམས་མྱོང་ལ་དཔག་པའི་གི་ཨ་ནི་ལན་འདི་ཚོ་གྲས་དེ་མ་ཨ་ནི་གང་ཐུབ་ཐུབ་ཞིག་ཨ་ནི་དེ་ཡང་གང་ཐུབ་ཐུབ་ཟེར་དུས་ཙམ་པ་ལ་ཡང་ཅིག་ཁོ་རང་ཚོ་གི་དོན་གཉེར་བྱེད་སྟངས་དེ་དང་ཨ་ནི་ང་རང་ཚོ་སོག་པོ་དང་བོད་གཉིས་ཀྱི་བར་དུ་གི་ཨ་ནི་ཅིག་ཆོས་ལུགས་ཀྱི་འབྲེལ་བ་དེ་དང་དེ་ཚོ་གྲས་དེ་ཆ་ཚང་འདུག་ཅིག་ཨ་ནི་བསམ་བློ་བཏང་ཡོང་དུས་ཙམ་པ་ལ་སོ་སོ་ཡིན་པ་ཡིན་ནའི་གི་ཅིག་སེམས་ཚོར་ཆེན་པོའི་ཐོག་ནས་ཨ་ནི་བསམ་བློ་གི་ཕ་གི་ཀུན་སློང་གི་ཆ་ནས་ཡིན་པ་ཡིན་ནའི་ཅིག་ཕན་ན་བསམ་པའི་གི་དེ་འདྲའི་གི་བསམ་བློ་ཅིག་གི་ཐོག་ནས་ཨ་ནི་འདུག་བྱས་ནས་ད་ད་རིང་ང་ཚོ་མཉམ་བཅར་འདྲ་བོ་ཞུས་བྱས་ནས་ཨ་ནི་གང་ལ་གང་འཚམ་ཅིག་ཡག་པོ་བྱུང་སོང་བསམ་པ་འདྲ་བོ་བྱུང་། ལགས་སོ། ཨ་ནི་ད་དགེ་བཤེས་བཟང་པོ་ལགས་འདྲ་བོ་ཡིན་པ་ཡིན་ན། བྱང་རྩེ་གྲྭ་ཚང་གི་ཚན་རིག་བསྟི་གནས་ཁང་གི་འགན་འཛིན་ཆགས་ཀྱི་ཡོད་རེད་ལ། ལགས་ལགས། དེའི་གི་རྒྱབ་ལྗོངས་ཀྱི་ཐོག་ནས་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་གསུང་ཡས་དེ་ད་དུས་རབས་21པའི་གི་ནང་པ་ཅིག་གནང་དགོས་ཡ་དང་ལྷག་པར་དུ་ཅིག་ཚན་རིག་དང་ཅིག་ནང་ཆོས་ཀྱི་མཉམ་དུ་འགྲོ་དགོས་ཡ་གི་གནད་འགག་གལ་ཆེན་པོ་ཅིག་གསུངས་བསྡད་ཀྱི་ཡོད་རེད་ལ། རེད་རེད་རེད། ད་དེ་ཡང་གསུང་དགོས་ཡ་གི་རྒྱབ་ལྗོངས་དེ་ག་རེ་ཆགས་ཀྱི་ཡོད་མེད་དང་། ལགས་སོ། འདས་པའི་གི་ལོ་25 30་རིང་ག་ལ་ཡ་ཅིག་ལས་འཆར་མཉམ་དུ་ཚན་རིག་དང་ནང་ཆོས་མཉམ་དུ་འགྲོ་ཡས་ཀྱི་ལས་འཆར་དེ་འདྲ་ག་འདྲ་རོ་ཅིག་ཆགས་ཡོད་ན། ལགས་སོ་ལགས་སོ་ལགས་སོ། ད་འདི་དྲི་བ་འདི་དཔེ་ཡག་པོ་འདུག་ད་ང་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཕ་གི་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཚན་རིག་ལྟེ་གནས་ཁང་གི་ད་འགན་འཛིན་གྱི་ལས་ཐོག་འདྲ་བོ་ཞིག་འདུག་ཟེར་ནས་ཆགས་བསྡད་ཀྱི་ཡོད་རེད། ད་ཡིན་རྒྱུ་འདི་ད་ང་རང་ཐོག་མ་ཚན་རིག་ལ་ཡ་ཅིག་དོ་སྣང་འདྲ་བོ་དང་སྤྲོ་བ་འདྲ་བོ་སླེབས་བསྡད་ཡ་འདི་ཕལ་ཆེར་2006་ཙམ་ནས་འགོ་བརྩམས་ཡོད་ཀྱི་རེད། དེ་ནས་བྱས་ནས་ཨ་ནི་ད་ལྟ་ནང་ཆོས་ཚན་རིག་འཕྲད་པ་ཟེར་དེ་ཚོགས་པ་ཞིག་ཡོད་རེད། འོ་འདིའི་ནང་ལོགས་འདུག་ཟེར་ནས་དང་པོ་ཏོག་ཙམ་ཅིག་འཛུལ་ཞུགས་འདྲ་བོ་བྱས། ཨ་ནི་སློབ་སྦྱོང་འདྲ་བོ་བྱས། དེའི་རྗེས་ལ་ཡ་ད་ལྟ་ཨ་ནི་གྲྭ་བཙུན་གྱི་ཆེད་དུ་ད་ཚན་རིག་ལས་བྱ་ཚོགས་པ་ཟེར་དེ་ཡོད་རེད་བ། ད་ལྟ་ང་ཚོ་དེ་ཡོང་བསྡད་མཁན་ཚོགས་པ། འདི་གི་ནི་ཕ་གི་སྣེ་ཁྲིད་ཀྱི་ཟབ་སྦྱོང་ཞིག་ཕུལ་གྱི་ཡོད་རེད། ད་གཙོ་བོ་འདི་འདི་ནང་ལ་སྣེ་ཁྲིད་ཀྱི་ཐོན་པ་འདི་ཚོ་གྲས་འདི་གི་ཨ་ནི་ད་ཟབ་སྦྱོང་ཁོ་རང་གི་དམིགས་ཡུལ་འདི་སྣེ་ཁྲིད་ཐོན་པ་འདི་ཚོ་གྲས་འདི་གི་སོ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 འི་གི་ཁྱབ་ཁོངས་ཀྱི་ཨ་ནི་གྲྭ་བཙུན་རྣམ་པ་ཚོ་ལ་ཕར་ཨ་ནི་ཚན་རིག་དང་འབྲེལ་བའི་གི་ཤེས་ཡོན་གྱི་འགན་འཁྲི་ལེན་ཡ་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་ཡང་ཨེ་མོ་རི་དང་བོད་ཀྱི་ཚན་རིག་མཐུན་ཚོགས་ཀྱི་ལས་བྱ་ཚོགས་པ་ཡོད་རེད། ད་གང་ལྟར་ང་འདི་ཚོགས་པ་གསུམ་ཀ་ལ་ཡ་འདུག་བྱས་ནས་ཨ་ནི་གཅིག་ཨེ་མོ་རི་སློབ་གྲྭ་ལ་འགྲོ་དེ་འདྲས་ཐོན། ཨ་ནི་ད་གྲྭ་ཚང་གི་ཨ་ནི་ཚུར་ཐོན་ནས་གྲྭ་ཚང་ལ་ཚན་རིག་དགེ་རྒན་དང་ཨ་ནི་གཅིག་གྱུར་གྱི་དེ་འདྲའི་ལས་ཀ་འདྲ་བོ་འགན་འདྲ་བོ་འཁྱེར་བྱས་ནས་ད་2013་ནས་ད་འགན་འདྲ་བོ་གཙོ་བོ་གྱུར་དང་ཕ་གི་གཅིག་དགེ་རྒན་གྱི་ལས་ཀ་འཁྱེར་དེ་དེ་འདྲས་བྱས་ནས་ད་ལོ་10་ལྷག་ཞིག་འགྲོ་གི་ཡོད་རེད་བ། འོ་ད་འདི་གས་ཀྱི་ནང་ལོགས་ནས་ད་གཅིག་ང་ད་གནས་སྐབས་ཅིག་རིང་ལ་འགན་འཛིན་གྱི་ད་ལོ་3་གྱི་དུས་ཡུན་གྱི་ཆ་ལ་འདི་འདྲས་བྱས་ནས་བྱས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ད་སྤྱི་ཡོངས་ཀྱི་ཆ་ནས་ནང་ཆོས་དང་ཚན་རིག་གི་ཡོད་རེད་བ། ད་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་རྒྱལ་བ་ཐམས་ཅད་མཁྱེན་པ་ཁོ་རང་ཡིན་པ་ཡིན་ན་ཡང་ཨ་ནི་སྐུ་ན་གཞོན་དུས་ནས་ཨ་ནི་ཅིག་འཕྲུལ་ལས་ཀྱི་ཐོག་ལ་ཡང་ལས་ཀ་བྱེད་ལུགས་བྱེད་སྟངས་ཆུ་ཚོད་ཡིན་ན་མར་ཞིབ་བྱས། ཨ་ནི་ཅིག་རྒྱང་ཤེལ་ཡིན་པ་ཡིན་ན་དཔེ་གཟའ་སྐར་དང་འདི་ཚོ་ལ་གཟིགས་བྱས་ནས་ཨ་ནི་སྤྲོ་སྣང་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ད་དེ་འདྲའི་གི་ཨ་ནི་ཆ་ནས་ཚན་རིག་པ་དང་མཉམ་དུ་འདུག་བྱས་ནས་གྲོས་བསྡུར་དང་ཨ་ནི་བགྲོ་གླེང་དང་ཨ་ནི་བཀའ་མོལ་མཉམ་འབྲེལ་ཞུ་ཡ་དེ་འདྲའི་གི་ཨ་ནི་སྐུ་མདུན་སྐུ་སྒེར་ངོས་ནས་འདུག་བྱས་ནས་དང་པོ་དབུ་འཛུགས་གནང་། ད་འདི་གས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལོ་30་ལྷག་ཅིག་ནང་ལོགས་ལ་སྐུ་མདུན་གྱིས་ད་འདི་གལ་གནད་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཁོ་རང་སྒེར་གྱི་མྱོང་བའི་གི་ཐོག་ནས་ཨ་ནི་ཚོར་ཡོད་པ་ཡིན་སོང་ཙང་ད་འདི་གདན་ས་ཁག་ལ་ངེས་པར་དུ་ཨ་ནི་དགོས་ཀྱི་ཡོད་བསྡད་པ་ཅིག་ཨ་ནི་སྐུ་མདུན་གྱིས་གཟིགས་བྱས་ནས་གདན་ས་ཁག་གི་གྲྭ་བཙུན་རྣམ་པ་ཚོ་ལ་གདན་ས་ཁག་ཟེར་ནའི་རེད། ད་གང་ལྟར་སྤྱིར་བཏང་ཆོས་བརྒྱུད་རིས་མེད་ཆ་ཚང་ལ་འདུག་བྱས་ནས་ད་ཅིག་ཚན་རིག་སྦྱང་དགོས་ཀྱི་འདུག་ཟེར་སྐུལ་མ་གནང་ཡ་དེ་འགོ་འདུག་བྱས་ནས་བཙུགས་པ་རེད་བ། ད་ད་ལྟ་བར་དུ་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་གྲུབ་འབྲས་དེ་མ་སོང་ན་ག་རེ་ག་རེ་ཐོན་གྱི་ཡོད་རེད། འཕོ་འགྱུར་ག་རེ་ག་རེ་འགྲོ་གི་ཡོད་རེད་ཟེར་དེ་ཡ་ཞོར་བ། ད་དེ་ང་ཚོ་འདུག་བྱས་ནས་བལྟས་པ་ཡིན་པ་ཡིན་ན། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཕན་ཐོགས་རླབས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བསམ་གྱི་ཡོད། ང་རང་སྒེར་གྱི་ལྟ་སྟངས་ཅིག་ལ་ཡ། ད་ལྟ་ཕན་ཐོགས་རླབས་ཆེ་ཆུང་བྱུང་རེད་ཟེར་དེ་ཡ་དེ་ང་རང་ཚོ་ཨ་ནི་ཁྱབ་ཆེ་ཆུང་གི་ཐོག་ནས་ལྟ་སྟངས་ཅིག་ཡོད་རེད། ད་ཁྱབ་ཆེ་ས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་ཚན་རིག་གི་ནང་ལོགས་ལ། ཚན་རིག་གི་ནང་ལོགས་ལ་ཨ་ནི་དཔེར་ན་དབང་རྩ་ཚན་རིག་གི་ནང་ལོགས་ལ་དཔྱད་པ་བྱེད་ས་གི་དཔྱད་གཞིའི་ཆ་ནས་ཨ་ནི་སྒོམ་སྒྲུབ་ཚན་རིག་གི་ཟེར་དེ་ཅིག་ད་རྦད་ཁོ་རང་ཨ་ནི་ཁ་ཕྱོགས་གསར་པ་འདྲ་བོ་ཅིག་འདུག་ཟེར་ནས་འཕེལ་འགྱུར་བྱུང་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་སྒོམ་སྒྲུབ་ཚན་རིག་ཟེར་དུས་ཙམ་པ་ལ་སྔས་མ་ཡིན་པ་ཡིན་ན་ད་ཅིག་དྲན་པ་ཉེར་བཞག་དང་འབྲེལ་བ་མ་གཏོགས་གཞན་དེ་སྒང་ལ་ཞེ་དྲག་ཞེ་དྲག་ཡོད་མ་རེད། ད་སྒོམ་སྒྲུབ་ཚན་རིག་ཟེར་དེ་དེ་ཁོ་ཅིག་ཡང་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་སྒང་ལ་སྙིང་རྗེ་གི་ཉམས་ལེན་གྱི་ཐོག་ནས་ད་དེ་ཆོས་ལུགས་སྐད་ཆ་བཤད་མི་དགོས་པ་བྱས། སྙིང་རྗེ་ཉམས་ལེན་བྱས་པ་ལ་བརྟེན་ནས་ཚེ་འདི་གི་ལུས་སེམས་ཀྱི་བདེ་ཐང་ལ་ག་རེ་ཕན་གྱི་འདུག་བ། ད་ག་ནང་བཞིན་གཅིག་གི་དྲིན་དྲན་དང་ནི་རྟེན་འབྲེལ་གྱི་རྣམ་གཞག་ཉམས་ལེན་བྱས་པ་ལ་ནི་ག་རེ་ཕན་གྱི་འདུག་བ། ད་ག་ནང་བཞིན་དྲན་ཤེས་བཞིན་བག་ཡོད་ཀྱི་ནི་ཉམས་ལེན་བྱས་པ་ལ་བརྟེན་ནས་ཉིན་རེ་གི་འཚོ་བའི་ནང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་ག་རེ་འདུག་ཟེར་ནས། ད་དེང་སང་ཚན་རིག་གི་འདིའི་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོང་དུས་ཙམ་པ་ལ། ད་འདི་དང་འབྲེལ་བའི་གི་བརྩམས་ཆོས་ད་དཔེ་སྟོན་ཡག་དེ་ཇེ་མང་ཇེ་མང་རེད་བ། འོ་འདི་འདྲས་འགྲོ་གི་ཡོད་པ་ཡིན་སོང་ཙང་ཚན་རིག་གི་ནང་ལོགས་ལ་དཔེར་ན་ཆ་བཞག་ན་སྙིང་རྗེ་ཟེར་དེ་ཡང་འགྲེལ་བཤད་ཞིག་རྒྱབ་དགོས་ཀྱི་ཡོད་ན། ད་ནང་པའི་གཞུང་གི་ནང་ལོགས་ཀྱི་སྙིང་རྗེ་གི་འགྲེལ་བཤད་དེ་མ་གཏོགས་ཤིང་སྙིང་རྗེ་གི་གོ་བ་དེ་ཆ་ཚང་བ་ཅིག་ལོན་ཐུབ་མེད་བསྡད་པ་ཅིག་ད་ག་ནང་བཞིན་གྱི་ཤེས་བཞིན་དང་དྲན་པ་ཟེར་དེ་དེ་ཚོ་ནང་ཆོས་ཀྱི་གཞུང་གི་ནང་ལ་ཡོད་བསྡད་པ་དེ་ཚོ་གྲས་དེ་ད་ཁོ་རང་ཚོ་གི་ཕ་གིའི་བསླབ་གཞི་ལ་ཕར་བསྒྲིགས་བྱས་ནས་ཨ་ནི་ཉམས་ལེན་བྱས་བྱས་ཨ་ནི་ཉིན་རེའི་འཚོ་བའི་ནང་ལོགས་ལ་ལག་བསྟར་བྱེད་ཡོང་དུས་ཙམ་པ་ལ་ཕན་ཐོགས་ག་རེ་ཡོང་གི་ཡོད་མེད། ད་དེ་ཚོ་གྲས་དེ་དཔེར་ན་ཆ་བཞག་ན། ད་ལྟ་ང་ཚོ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་གི་ད་ཟས་ལ་ནི་ཞོ་ཟས་ཞིམ་ཡོད་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཅིག་གི་ཨ་ནི་ཡང་ཁོ་ད་མང་པོ་ཡོད་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཡང་ཁོ་Cultivating Compassion Training ཟེར་དེ་ཅིག་ཡོད་རེད། དགེ་བཤེས་བློ་བཟང་ལགས་ཀྱིས་ཡང་ཨ་ནི་CBCT Cognitively Based Compassion Training ཟེར་དེ་ཅིག་ཡོད་རེད། ད་གང་ལྟར་ཨ་ནི་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་གི་ཉམས་ལེན་ཟེར་གྱི་ཡོད་རེད་བ། དེ་ཚོ་གྲས་དེ་ཚང་མ་ལ་ཁྱབ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ཡོང་དེ་ད། ཕ་གིའི་ཚན་རིག་གི་ཁྱབ་ཁོངས་ནང་ལོགས་ལ་གཅིག་སླེབས་ཚར་དུས་ཙམ་པ་ལ་ཤེས་ཡོན་ཅན་གྱི་སྡིངས་ཆ་ནང་ལ་སླེབས་པ་རེད་བ། ཤེས་ཡོན་ཅན་གྱི་སྡིངས་ཆ་གི་ནང་ལོགས་ལ་ཕ་གིའི་རླབས་འདྲ་བོ་ཅིག་འདུག་ཅིག་བསྐྲུན་ཚར་བའི་རྗེས་ལ་རིམ་པས་རིམ་པས་མི་མང་སེམས་ལ་མར་འདུག་བྱས་ནས་ཁོ་ཐིམ་འགྲོ་ཡ་དེ་ཁོ་ཆོས་ཉིད་འདྲ་བོ་ཅིག་རེད་འདུག་བ། ད་དེང་སང་འདྲ་བོ་ཆ་བཞག་ན་ཤེས་ཡོན་གྱི་ཕ་གིའི་ལྟེ་གནས་ཀྱི་ནང་ལོགས་ལ་ད་དེ་ཚོ་གྲས་དེ་གོམ་པ་ཅིག་ག་རེ་ཟེར་དགོས་རེད། ཕ་གི་ལ་ཨ་ནི་ལག་བསྟར་གནང་ཡོང་ཡ་དང་ཨ་ནི་ཅིག་འདི་སྒང་ལ་དོན་སྙིང་ཤུགས་ཆེན་པོ་སླེབས་བསྡད་ཀྱི་ཡོད་བསྡད་པ་དེ་ཚོ་གྲས་དེ་ང་ཚོ་དངོས་ཡོད་གནས་ཚུལ་རེད་འདུག་བ། ད་ག་ནང་བཞིན་ཅིག་ཡང་ཅིག་དགོན་སྡེ་ཁག་གི་ནང་ལོགས་ལ་ཅིག་ཚན་རིག་གི་ཉམས་ཞིབ་དང་ཨ་ནི་ཅིག་འགྲེམས་སྟོན་དང་ད་དེ་ཚོ་གྲས་དེ་ད་ལྟ་ཡང་གསར་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་སོང་ཙང་འགྲེམས་སྟོན་དེ་ཚོ་གྲས་དེ་འདི་བ་ལ་ཚུགས་འདུག་ཟེར་ནས་ད་ཅིག་རྒྱལ་ཁབ་གཞན་པ་ནང་ལ་འཁྱེར་ཡོང་དུས་ཙམ་པ་ལ་ཁ་ཡོད་ལག་ཡོད་ཀྱི་ཁོ་རང་ཚོ་ལ་གནས་ཚུལ་ཅིག་མང་པོ་ཞེ་པོ་ཅིག་འདུག་ཟེར་ནས་རྡོག་སྒྲིལ་པོ་བྱས་བྱས་འདུག་ཟེར་ཡོང་དུས་ཙམ་པ་ལ་ཞེ་པོ་ཕན་ཐོགས་འདུག་ཟེར་དེ་ཁོ་རང་ཚོ་གིས་གསུང་གི་འདུག་བ། ད་ག་ནང་བཞིན་ཅིག་གི་ཉམས་ཞིབ་ཀྱི་ནང་ལོགས་ལ་ཕ་གིའི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ད་སྒོམ་སྒྲུབ་ཉམས་ལེན་གྱི་གནས་བབ་གང་ལ་གང་འཚམ་ཡོད་བསྡད་མཁན་གཅིག་གིས་ཨ་ནི་ཁོ་རང་གི་ཉམས་ལེན་ལ་དཔག་པའི་གི་ཉམས་ལེན་དེ་ཨ་ནི་ཅིག་ཚན་རིག་གི་དཔྱད་ཐབས་ག་འདྲས་ཅིག་བེད་སྤྱོད་གཏང་དགོས་ཀྱི་ཡོད་མེད་ཀྱི་བསམ་བློ་ནི་མ་སོང་ན་ཨ་ནི་དཔྱད་ཐབས་འདི་ཁོ་རང་ལ་བསམ་བློ་ཡག་འཁོར་ཐུབ་ཀྱི་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ད་ཅིག་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་ཅིག་དྲི་བ་ཡིན་པ་ཡིན་ནའི་རེད། ཨ་ནི་ཉམས་ཞིབ་ཀྱི་འཆར་འགོད་བྱེད་སྟངས་ཡིན་པ་ཡིན་ནའི་རེད། འོ་འདི་ཚོ་གྲས་ལ་ཡ་ད་ཚན་རིག་ནང་ལོགས་ལ་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་བསྡད་པ། ད་ག་ནང་བཞིན་ཅིག་གི་ཨ་ནི་ཅིག་གདན་ས་ཁག་གི་ནང་ལོགས་ཆ་བཞག་པ་ཡིན་པ་ཡིན་ན་ཁོ་ལོ་600ལྷག་ཙམ་ཅིག་ཨ་ནི་སྲོལ་རྒྱུན་གྱི་ད་ནང་པའི་གི་ལྟ་གྲུབ་དང་དེ་ཚོ་གྲས་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྦྱངས་བསྡད་ཀྱི་ཡོད་རེད་དེ། ཡང་འདི་སྒང་ལ་ཚན་རིག་གི་ད་ལྟ་ཅིག་ལྟེ་གནས་ཁང་གསར་འཛུགས་གནང་ཡ་ལ་སོགས་པ་དང་ཨ་ནི་ཅིག་ལོ་འཁོར་མ་ཚན་རིག་ཁྲིད་བསྡད་ཡ་ལ་སོགས་པ་དེ་ཚོ་གྲས་དེ་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་འཕོ་འགྱུར་ཤུགས་ཆེན་པོ་ཅིག་རེད་བ། ཨ་ནི་ཡང་བསྐྱར་ཞུ་ཡ་ཅིག་ང་ག་རེ་འདོད་པ་འདུག་ཟེར་དུས་ཙམ་པ་ལ། བོད་ཀྱི་སྐད་ཡིག་ད་ང་རང་ཚོ་ནང་པའི་གི་སེམས་ཁམས་རིག་པ་དང་ལྟ་གྲུབ་དང་འབྲེལ་བའི་གི་ད་སྐད་ཡིག་ཆ་ཚང་བ་ཅིག་ད་བོད་སྐད་ནང་ལ་ཕལ་ཆེར་མེད་པའི་བཟོ་འདྲ་བོ་ཡིན་པ་འདི་ད་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་དེ། ཡང་ཚན་རིག་གི་བརྡ་ཆད་མང་པོ་ཞེ་པོ་ཅིག་ཡང་ང་ཚོ་བོད་སྐད་ཡིག་ནང་ལ་ཡོད་མ་རེད་བ། མེད་པ་ཡིན་པ་ཡིན་སོང་ཙང་ད་ད་ལྟ་ལོ་ཙཱ་བ་ཅིག་དཔེ་མཛོད་ཀྱི་ཐོག་ནས་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ཨེ་མོ་རི་བོད་ཀྱི་ཚན་རིག་མཐུན་ཚོགས་རེད། ད་ག་ནང་བཞིན་ཅིག་གི་ཨ་ནི་དགེ་འདུན་པ་རྣམ་པ་ཚོ་འདུག་ཟེར་ནས་མཉམ་ཞུགས་གནང་བྱས་ནས། ཨ་ནི་ཐ་སྙད་མང་པོ་ཞེ་པོ་ཅིག་བརྡ་ཆད་གསར་པ་མང་པོ་ཞེ་པོ་ཅིག་ད་དེང་སང་ཐ་སྙད་མང་པོ་ཞེ་པོ་ཅིག་དཔེ་དགོན་སྡེ་ཁག་ནང་ལ་རྒྱུན་འབྱམས་ཆགས་ཚར། འཕེལ་འགྱུར་ཟེར་ཡ་བཟོ་འདྲ་བོ་དེ་ཚོ་དང་ཕྲ་ཕུང་ཟེར་ཡ་བཟོ་འདྲ་བོ་དེ་འདྲས་དང་ཨ་ནི་ཅིག་དབང་རྩ་ཟེར་དབང་རྩ་མགྲིན་པ་ཟེར་ཡ་བཟོ་འདྲ་བོ་དེ་ཚོ་གྲས་དཔེ་རྒྱུན་འབྱམས་ཁོ་རང་ཆགས་བྱས། ད་དེ་ཚོ་གྲས་དེ་ཐ་སྙད་གསར་པ་བརྡ་ཆད་མང་པོ་ཞེ་པོ་ཅིག་ཚན་རིག་དང་འབྲེལ་བའི་བརྡ་ཆད་མང་པོ་ཞེ་པོ་ཅིག་ཡང་བོད་སྐད་ཡིག་ནང་ལོགས་ལ་ཨ་ནི་ཅིག་ཁ་སྣོན་དང་འདུག་སེ་སླེབས་ཡོང་དུས་ཙམ་པ་ལ་གསར་པ་སླེབས་དུས་ཙམ་པ་ཡང་ཁོ་རིག་གཞུང་སྤྱི་ལ་ཡ། བོད་ཀྱི་སྐད་ཡིག་རིག་གཞུང་སྤྱི་ལ་ཡ་ཞབས་འདེགས་དང་དེ་ཚོ་གྲས་དེ་རླབས་ཆེན་པོ་ཆགས་འགྲོ་གི་འདུག་བྱས་ཙང་དེ་འདྲས་ཀྱི་ཕྱོགས་ང་ཚོ་ཅིག་བལྟས་པ་ཡིན་པ་ཡིན་ན། ཞེ་དྲག་གི་ཨ་ནི་དུས་ཚོད་ཐུང་ཐུང་ཞིག་གི་ནང་ལོགས་ལ་ཕན་ནུས་ཤུགས་ཆེན་པོ་བྱུང་ཡོད་རེད་བསམ་གྱི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཙོ་བོ་དེ་ད་ལྟ་འདི་གི་ཐོག་ནས་ཅིག་འགྲོ་བ་མི་གི་བདེ་སྐྱིད་ལ་སྨན་པ་ཞིག་ག་འདྲས་བྱས་ནས་ཡོང་གི་ཡོད་ན་བསམ། ད་གཙོ་བོ་དེ་ལ་དམིགས་བྱས་འདུག་ཟེར་ནས་རེད། དེ་འདི་གི་ཐོག་ནས་ཡིན་པ་ཡིན་སོང་ཙང་ད་ཅིག་ནང་ཆོས་ཀྱི་ཉམས་ལེན། སྒོམ་སྒྲུབ་ཀྱི་ཐབས་ལམ་མང་པོ་ཞེ་པོ་ཅིག་ཚན་རིག་གི་སྡིངས་ཆ་གི་ཐོག་འདུག་ཟེར་ནས་བཀོལ་སྤྱོད་བྱེད་ཡོང་དུས་ཙམ་པ་ལ་མི་མང་པོ་ཞེ་པོ་ཅིག་ལ་ཡ་ད་ལྟ་འཇུག་བདེ་བ་དང་མི་མང་པོ་ཞེ་པོ་ཅིག་གི་ཕ་གིར་ལོངས་སུ་སྤྱོད་ཐུབ་ཡ་གི་ཨ་ནི་ཁོར་ཡུག་དང་གོ་སྐབས་བསྐྲུན་གྱི་ཡོད་པ་ཡིན་སོང་ཙང་ཨ་ནི་ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། གནད་ལ་འཁེལ་པོ་དང་ཨ་ནི་དོན་དག་མ་སོང་ན་ཨ་ནི་ཞེ་པོ་ཅིག་ཆེན་པོ་འགྲོ་གི་ཡོད་པའི་ང་རང་གི་ཚོར་སྣང་འདི་འདྲ་ཡོང་གི་འདུག་ཟེར་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ལྟ་ནང་ཆོས་དང་ཚན་རིག་དེ་ད་ཅིག་ང་རང་ཚོའི་གི་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་ཅིག་ནང་ཆོས་དང་དཔེ་ཆ་དང་དེ་འདྲ་ད་ཟབ་ཞིང་རྒྱས་པ་ཡོད་རེད་བ་ལ། ལགས། ད་ཡིན་ནའི་ཚན་རིག་གི་ཐོག་ནས་ང་ཚོ་ཅིག་གསར་པ་ཆགས་ཀྱི་ཡོད་རེད། ད་འདས་པའི་གི་ལོ་30 40་དེ་ནང་ལོགས་ལ་ཡ་ཅིག་ད་ད་ལྟ་གོང་དུ་གྲུབ་འབྲས་ཅིག་གསུངས་གནང་སོང་། ད་སྤྱིར་བཏང་ནས་མང་པོ་ཅིག་གིས་ག་རེ་བསམ་གྱི་ཡོད་རེད་ཟེར་ཞུས་པ་ཡིན་ན་ནང་ཆོས་དང་ཚན་རིག་དེ་འགལ་ཟླའི་གི་ རྣམ་པ་ཅིག་མང་པོ་ཅིག་མཐོང་གི་ཡོད་རེད་བ། དེའི་ནང་ལོགས་ནས་ཡང་ཚན་རིག་པ་གི་ནང་ཆོས་ལ་ཡ་ལྟ་སྟངས་རེད། ནང་ཆོས་ཀྱི་ཐོག་ནས་ཚན་རིག་ལ་ཡ་ལྟ་སྟངས་འདི་ལ་ཡ་ད་ཉེ་བའི་ཆར་ལ་ཡ་རྒན་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡོད་རེད་ཟེར་ནས་གསུང་གི་འདུག་ཨ། ད་ཅིག་རྗེས་མའི་གི་ད་ལོ་10 30 40 50 ནང་ལོགས་ལ་ཡ། ད་ང་ཚོའི་གི་གོང་ས་མཆོག་གི་གསུང་དེ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་བ་ཡིན་ན། ནང་པའི་ཆོས་ལ་ཡ་ཅིག་སེམས་ཅན་གཅིག་གི་ཨ་ནི་བདེ་སྐྱིད་ལ་ཡ་ཕན་ཡས་ཀྱི་ཞབས་འདེགས་སྒྲུབ་ཐུབ་ཡས་ཀྱི་ད་ཅིག་ཆེན་པོ་ཅིག་ཡོད་རེད་ཟེར་ནས་གསུང་གི་ཡོད་རེད་བ། དེའི་ཐོག་ནས་ཡང་ཚན་རིག་དང་མཉམ་ལས་གནང་བྱས་ཨ་ནི་གོ་སྐབས་འདྲ་བོ་ཅིག་ག་ཚོད་ཅིག་ཡོད་ན། ལགས་སོ་ལགས་སོ་ལགས་སོ། དྲི་བ་ཡག་པོ་འདུག་ད་མ་འོངས་པ་ད་འདུག་སེ་རེད། ནང་ཆོས་དང་ཚན་རིག་གཉིས་འདུག་ཟུང་འབྲེལ་བྱས་པ་ལ་བརྟེན་ནས་ཨ་ནི་གལ་ཆེ་ཤོས་འདི་ག་རེ་རེད་ཟེར་དུས་ཙམ་པ་ལ། ང་རང་ཚོ་ནང་པའི་གཞུང་གི་ནང་ལོགས་ཀྱི་སྒོམ་སྒྲུབ་ཀྱི་ཐབས་ལམ་འདི་ཚོ་ཁྲིད་དེ་མང་ཆེ་བ་འདི་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་སྐྱེས་བུ་དམ་པ་འདི་ཚོ་ཁྲིད་དེ་གི་སོ་སོ་གི་ཨ་ནི་སྒོམ་སྒྲུབ་ཉམས་ལེན་གནང་པ་ལ་བརྟེན་ནས་ཨ་ནི་རྒྱུད་ཀྱི་མྱོང་བའི་ཐོག་ནས་ཕན་ཐོགས་ཡོད་བསྡད་པ་འདི་ཁ་གྲག་ཡོང་རྒྱུ་ཅིག་རེད་བ། མང་ཆེ་འདི་ཆགས་བསྡད་ཀྱི་ཡོད་རེད། གཉིས་པའི་ཆ་ལ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ནང་པའི་ཆོས་འདི་ད་ཅི་ཁྱོད་རང་གིས་ཅིག་གསུངས་སོང་། དུས་རབས་21པའི་ནང་པ་ཡིན་དགོས་རེད་ཟེར་དེ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་དུས་རབས་21པའི་ནང་པ་ཡིན་དགོས་རེད་ཟེར་དེ་ཡ་དེ་ཨ་ནི་ཁོ་ཕ་གིའི་དད་པ་ཙམ་གྱི་རྗེས་སུ་མ་འབྲང་བ་བྱས། གཙོ་བོ་དེ་ཕ་གིའི་སོ་སོའི་གི་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་འདྲི་རྩད་ཀྱི་ཐོག་ནས་ནང་ཆོས་ལ་སྟོན་པའི་གི་གསུངས་བཞག་པ་འདི་ཚོ་གྲས་ལ་ཡ་གནས་ལུགས་འདུག་མི་འདུག་རྒྱུ་མཚན་འདུག་མི་འདུག་ཨ་ནི་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ་རེད་འདུག་རེད་མི་འདུག་ཟེར་དེ་འདྲས་ཀྱི་དཔྱད་པའི་གི་ལམ་ནས་ནང་ཆོས་ལ་ཡ་ཨ་ནི་འཇུག་ཡ་གི་ད་ཐབས་གཙོ་བོ་འདྲ་བོ་ཡིན་པ་ཡིན་སོང་ཙང་། ད་ཚན་རིག་དང་འདི་གཉིས་གཉིས་ཟུང་འབྲེལ་བྱེད་ཡོང་དུས་ཙམ་པ་ལ་མཐུན་པོ་ཞེ་དྲག་ཡོད་རེད། ཚན་རིག་ཡང་དཔྱད་པའི་ཐོག་ནས་རང་རེད། ད་འགལ་ཟླ་ལྟ་བུ་རེད་ཟེར་དེ་འདི་མང་ཆེ་ཅིག་གཙོ་བོ་ད་ཅིག་དད་པ་ཙམ་ལ་ཡ། ད་དེ་འདྲའི་ད་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་དང་ཁས་མི་ལེན་མཁན་མང་པོ་རེད་བ། ད་ཡང་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ཁོ་ཏོག་ཙམ་ཅིག་ཡང་ཁོ་ཚན་རིག་དང་དེ་ག་ཙམ་ཅིག་ཡང་ཁོ་ཆ་མཉམ་པོ་ཞིག་འགྲོ་ཐུབ་ཀྱི་ཡོད་མེད་ཟེར་དེ་དེ་དྲི་བ་རེད་འདུག་བ། ད་ནང་པའི་གཞུང་ནང་ལོགས་ལ་དེ་འདྲའི་གང་ཡང་མ་རེད། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན་ཟེར་འདུག་ཟེར་ནས་གསུངས་བཞག་ཡོད་རེད། ཨ་ནི་སོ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 ་གི་བསམ་བློ་རྒྱུད་འདུལ་ཐབས་ཤིག་གི་ཐབས་དང་མན་ངག་ལ་བརྟེན་པ་ཡིན་ན་ཁྱོད་རང་སངས་རྒྱས་དང་བདག་ཅག་སྟོན་པ་དང་དེ་གའི་ཆ་ཚང་ཆགས་ཐུབ་ཡ་གི་ས་བོན་ང་རང་ཚང་མ་ལ་འགྲོ་བ་མི་ཐམས་ཅད་ལ་སེམས་ཅན་ཐམས་ཅད་ལ་གཅིག་གྱུར་གྱི་ཐོག་ནས་ཡོད་རེད་འདུག་ཟེར་ནས་གསུངས་བཞག་ཡོད་རེད་བ། དེ་འདྲ་ཡིན་པ་ཡིན་སོང་ཙང་ཨ་ནི་ཁོ་ཕ་གིའི་གུ་ཡངས་ཀྱི་གཞི་རྩ་ཞིག་དགོས་རེད་བ། ཆོས་ལུགས་ཀྱི་ཐོག་ནས་གུ་ཡངས་ཀྱི་གཞི་རྩ་ཞིག་དགོས་ཀྱི་ཡོད་རེད། ཨ་ནི་གུ་ཡངས་ཀྱི་གཞི་རྩ་དེ་ནི་ཕལ་ཆེར་ག་རེ་ཟེར་ཞུ་མི་དགོས་པའི་བཟོ་འདྲ་བོ་ཞིག་རེད། གསལ་པོ་ཞེ་དྲག་རེད། ཨ་ནི་གཉིས་པའི་ཆ་ལ་ཡ་ད་མ་འོངས་པ་ང་རང་གི་རེ་བ་ལ་ཡ་ཨ་ནི་དགོན་སྡེ་ཁག་གི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་མི་སྐྱ་གི་ནང་ལོགས་ཡིན་པ་ཡིན་ནའི་རེད། མི་སྐྱ་གི་ནང་ལོགས་ལ་ཨ་ནི་ཡང་ཅིག་ནང་ཆོས་ལ་དོན་གཉེར་ཡོད་མཁན་ཤུགས་ཆེ་ཙམ་ཅིག་གང་མང་ཙམ་ཅིག་ཨ་ནི་དེ་དོན་གཉེར་ཟེར་དུས་ཙམ་པ་ལ་ཡང་ཁོ་སྐྱབས་སུ་མཆི་ཟེར་ཡ་ཙམ་མ་ཡིན་པ། ནང་པའི་གི་ཨ་ནི་ཕ་གིའི་ལྟ་གྲུབ་གཏིང་ཟབ་པོ་དང་ཨ་ནི་ཅིག་སྒོམ་སྒྲུབ་ཚན་རིག་དང་འདི་ཚོ་གྲས་ལ་ཡ་དངོས་གནས་ཀྱི་ཕ་གི་ལ་སོ་སོའི་གི་ཁུར་འདྲ་བོ་ཞིག་བླངས་བྱས་དོན་གཉེར་བྱས་བྱས་སློབ་སྦྱོང་བྱས་བྱས་དེ་འདྲའི་གི་ཐོག་ནས་ཨ་ནི་དེང་དུས་ཀྱི་ཤེས་རབ་དེང་དུས་ཀྱི་ཤེས་ཡོན་གྱི་རྒྱབ་ལྗོངས་ཡོད་བསྡད་པ་དེ་འདྲའི་གི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སོ་སོ་ལ་ཡ་ཅིག་སྒོམ་སྒྲུབ་ཀྱི་ཉམས་ལེན་གྱི་མྱོང་བ་གི་ཁ་གང་ལ་གང་འཚམ་དྲག་ཡོང་མཁན་ཅིག་ཨ་ནི་དགེ་འདུན་པའི་ནང་ལོགས་གྲྭ་བཙུན་པའི་ནང་ལོགས་ལ་ད་ག་རང་ཨ་ནི་ཅིག་སྒོམ་སྒྲུབ་ཀྱི་ཉམས་ལེན་ཡོད་པ་གང་ཞིག་ཅིག་ལ་ཡ་དེའི་ཐོག་ལ་ཨ་ནི་ཚན་རིག་གི་རྒྱབ་ལྗོངས་དེ་ཨ་ནི་ཅིག་གི་གང་ལ་གང་འཚམ་ཕྱུག་པོ་འདྲ་བོ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་དངོས་གནས་དྲང་གནས་ཀྱི་ཅིག་སྒོམ་སྒྲུབ་དང་འབྲེལ་བའི་གི་ཚན་རིག་གི་ཉམས་ཞིབ་ཀྱི་ཁ་ཕྱོགས་རྦད་གསར་བ་ཞིག་ལ་ཡ། ད་འདི་ཚོ་གྲས་དེ་གི་ཁེ་ཕན་ག་ཚོད་ཡོད་མེད་དེ་རླབས་ཆེ་ཡ་ཞིག་དང་གཞི་རྒྱ་ཆེ་ཡ་ཞིག་སྒང་ལ་འདུག་ཟེར་ན་འགྲོ་ཐུབ་ཀྱི་རེད་བསམ་པའི་ང་རང་ལ་ཡ་ད་ཅིག་གདེང་ཚོད་འདྲ་མ་སོང་ན་གང་ལ་གང་འཚམ་ཞིག་དེ་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་ད་ནང་པའི་གཞུང་ནང་ལོགས་ལ་གསུངས་བཞག་པ་འདི་ཚོ་གྲས་དེ་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་ནང་པའི་གི་ལྟ་གྲུབ། ནང་པའི་གི་ཨ་ནི་ཆོས། ནང་པའི་གི་ཚན་རིག་ཟེར་འདུག་ཟེར་ནས་སྡེ་ཚན་གསུམ་དབྱེ་བཞག་ཡོད་པ་ཡིན་པ་སོང་ཙང་ཨ་ནི་ཅིག་ནང་པའི་ཚན་རིག་འདི་ཁོ་ནང་ཆོས་ཁས་ལེན་མཁན་ཡིན་ནའི་རེད། མ་ལེན་མཁན་ཡིན་པ་ཡིན་ནའི་རེད། ཁོ་ཕ་གི་གཞི་རྩ་ཅིག་ཁོ་རྒྱབ་ལྗོངས་ཀྱི་ཕ་གི་གཞི་མ་འདྲ་བོ་དེ་རིགས་ལམ་དང་རྒྱུ་མཚན་གཙོ་བོ་ཡིན་པ་ཡིན་སོང་ཙང་དེ་ལ་ཡང་ཚན་རིག་གི་དཔྱད་པ་བྱས་ནས་དཔྱད་པ་བྱས་ཡོང་རྒྱུ་ཨ་ནི་ཁོ་རྒྱབ་རྟེན་བཙལ་ནས་བཙལ་ཡ་ཡོང་རྒྱུ་དེ་འདྲ་ཡིན་པ་ཡིན་སོང་ཙང་འདི་གི་ཐོག་ནས་ད་མ་འོངས་པ་རིམ་པས་རིམ་པས་རླབས་འདྲ་བོ་ཞིག་གང་ལ་གང་འཚམ་ཅིག་ཁྱབ་ཆེ་ས་ནས་ཕར་འདུག་ཟེར་ནས་འགྲོ་བ་ཡིན་པ་ཡིན་ན་ཨ་ནི་ཕན་ཐོགས་ཤུགས་ཆེན་པོ་ཡོང་གི་རེད་བསམ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཨ་ནི་གང་ལ་གང་འཚམ་ཞིག་ཨ་ནི་ དོན་ཐོག་ལ་སྨིན་པོ་ཡོང་གི་རེད་བསམ་གྱི་འདུག། ད་དང་ཐོག་དེ་ལ་ཡ་ད་དེ་རིང་སོག་པོའི་གི་རྒྱལ་ས་ཨུ་ལན་བ་ཏར་ནང་ལོགས་ལ་ཡ་ཅིག་ནང་ཆོས་དང་ཚན་རིག་གཉིས་ཀྱི་ཐོག་ནས་འགྲེལ་བརྗོད་བྱེད་པའི་གི་ད་དབང་པོའི་གི་འཇིག་རྟེན་རེད། ད་ག་ནང་བཞིན་རྡུལ་ཕྲན་རེད། ཁོར་ཡུག་དེ་འདྲས་ཀྱི་ཐོག་ལ་ཡ་འགྲེམས་སྟོན་ཅིག་གནང་འདུག་ཨ་ལ། ད་དེ་འགྲེམས་སྟོན་སྐོར་ལ་ཡ་དང་པོ་བཀའ་མོལ་མ་གནང་སྔོན་ལ་ཡ་ཅིག་ནང་ཆོས་དང་ཚན་རིག་གི་ལས་འཆར་ཞུ་བ་ལ་དེའི་གི་ལོ་རྒྱུས་དང་རྒྱབ་ལྗོངས་ཅིག་གསུང་གནང་རོགས་གནང་ཞེས་ཞུ་གི། ཁ་ཤས་ན་ད་ཀམ་ལ་འགྲོ་གྱིན་པ་ཡིན་ན་2006་ནས་བྱས་ནས་ད་ལས་འཆར་འདི་འགོ་བཙུགས་པ་ནས་བྱས་ནས་ཅིག་ཡོད་དུས་ག་ལ་ཡ་དེའི་གི་རྒྱབ་ལྗོངས་ཐོག་ནས་ཅིག་གསུང་རོགས་གནང་ཞེས་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་ཚོ་ནང་ཆོས་དང་ཚན་རིག་གི་ལས་གཞི་ཟེར་གྱི་ཡོད་ནའི་རེད། ཨ་ནི་ད་ལྟ་དགོན་སྡེ་ཁག་ལ་ང་ཚོ་ཚན་རིག་གི་སློབ་ཁྲིད་བྱེད་ཡ་འདི་ག་འདྲས་སེ་འགོ་བཙུགས་རེད་ཟེར་ལབ་ཡིན་པས་ན། གོང་ས་མཆོག་སྤྱིར་བཏང་དགུང་ལོ་ཆུང་དུས་ནས་བྱས་བྱས་ཨ་ནི་ཅིག་ཚན་རིག་དང་འཕྲུལ་རིག་ལ་དོ་སྣང་ཡོད་པ། རྒྱང་ཤེལ་དང་དེ་འདྲས་ཀྱི་བརྒྱུད་ནས་ཅིག་ཟླ་བ་ལ་གཟིགས་ཡ་དང་དེ་ག་ནང་བཞིན་རྒྱ་གར་ཚོ་ཕེབས་ཚར་བའི་གི་རྗེས་ལ། ཨ་ནི་ཚན་རིག་པ་མང་པོ་ཅིག་མཉམ་དུ་བགྲོ་གླེང་བྱེད་ཡ་གི་གོ་སྐབས་བྱུང་བ་དང་ཨ་ནི་ཅིག་དེ་འདྲ་གནང་གི་ཡོད་པ་འདི་ང་ཚོས་ཀྱི་ཤེས་ཀྱི་ཡོད་རེད་བ་ལ། བྱས་ཙང་ད་1980་དེ་བ་ནས་བྱས་བྱས་ཨ་ནི་ད་ལྟ་སྐུ་མདུན་དང་ནུབ་ཕྱོགས་ཀྱི་ཚན་རིག་པ་དེ་འདྲའི་མཉམ་དུ་ད་ལྟ་ཚན་རིག་གི་བགྲོ་གླེང་བྱེད་ཡ་གི་དེ་འདྲའི་ཅིག་བྱུང་འདུག་བ་ལ། ད་ལྟ་Mind and Life Institute ཟེར་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དེ་འདྲའི་ཚོགས། ད་དེ་འདྲའི་རྒྱུན་རིང་པོ་ཚོགས་པའི་གི་རྗེས་ལ་ཨ་ནི་སྐུ་མདུན་གྱི་དགོངས་པ་ལ་ཨ་ནི་ཚན་རིག་ཟེར་ཡ་འདི་ཨ་ནི་ད་སྐུ་མདུན་སྒེར་རང་གི་ངོས་ནས་ཅིག་དོ་སྣང་བྱེད་སའི་གི་སློབ་གཞི་ཙམ་ཅིག་ལ་མ་ཡིན་པ། ཨ་ནི་བོད་པའི་གི་དགོན་སྡེ་ཁག་གི་ནང་ལོགས་ལ་ཡང་ངོ་སྤྲོད་བྱེད་དགོས་ཡ་གི་ཨ་ནི་སློབ་ཚན་ཅིག་ལ་གཟིགས་བྱས་ཨ་ནི་1990་དེ་བ་ལ་ཨ་ནི་སྐུ་མདུན་ག་པར་ཕེབས་པ་ཡིན་པས་ན་ཨ་ནི་ཅིག་ཚན་རིག་སློབ་ཁྲིད་བྱེད་ཡ་དེ་འདྲའི་སྐོར་ལ་ཨ་ནི་བཀའ་མོལ་གསུངས་བསྡད་པ་དེ་འདྲ་ཅིག་རེད་ཤག། བྱས་ཙང་ད་1999་ལ་ཨ་རི་གི་ད་ལྟ་ཚོང་པ་ཅིག་ཡོད་རེད། བོ་བི་སེ་གར་ཟེར་ཡ་ཅིག། བྱས་ཙང་ཨ་ནི་ཁོ་རང་ཨ་ནི་སྐུ་མདུན་ལ་མཇལ། སྐུ་མདུན་ལ་མཇལ་བྱས་ཨ་ནི་སྐུ་མདུན་ལ་ཡ་ང་བོད་པ་ཚོ་ལ་ཅིག་རོགས་པ་བྱེད་འདོད་འདུག། ག་རེ་བྱེད་ག་གསུང་དུས་ཙམ་པ་ཞུ་དུས་ཙམ་པ་ལ་སྐུ་མདུན་གྱིས་ཨ་ནི་ཁྱེད་རང་དཔེ་མཛོད་ལ་ཨ་ནི་ཚན་རིག་སྐོར་ལ་ང་དགོན་སྡེ་ཁག་ལ་ཚན་རིག་སློབ་ཁྲིད་བྱེད་ཡ་གི་ཨ་ནི་ཅིག་ལས་ཀ་ཅིག་འཆར་གཞི་ཅིག་ཡོད། འདིའི་ཐོག་ལ་རོགས་པ་བྱེད་ཐུབ་ན་ཡག་པོ་ཡོང་ས་རེད་ཅེས་ཨ་ནི་ཞུས་བྱས་ཨ་ནི། འདི་སྐབས་སུ་ལ་སྐུ་མདུན་གྱི་ལམ་སྟོན་འོག་ལ་ཨ་ནི་བོད་ཀྱི་དཔེ་མཛོད་ཁང་དང་བོ་བི་སེ་གར་ཁོ་རང་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ད་ལྟ་དགེ་འདུན་པའི་ཆེད་དུ་ཚན་རིག་ཟེར་ཡ་གི་ལས་གཞི་འདི་བཙུགས་བྱས་ཨ་ནི་2000་ཐམ་པའི་གི་ལོ་ལ་ཨ་ནི་ཚན་རིག་གི་ཟབ་སྦྱོང་ཅིག་ཨ་ནི་དགེ་འདུན་པ་50་བསྐོངས་བྱས་ད་ལྟ་སེ་ར་དགོན་པ་ལ་གོ་སྒྲིག་བྱས་འདུག་བ་ལ། ད་འདི་ང་ཚོ་དགོན་སྡེ་གི་ནང་ལོགས་ལ་ཚན་རིག་སློབ་ཁྲིད་བྱེད་ཡ་གི་ལས་གཞི་ཐོག་མ་དེ་ཆགས་ཀྱི་ཡོད་རེད་ལ། ང་ཚོའི་གི་ནམ་རྒྱུན་འདུག་སེ་བྱས་སྐད་ཆ་བཤད་དུས་ཙམ་པ་ལ་འདིའི་སྐབས་སུ་ལ་བཅར་མཁན་གྱི་དགེ་འདུན་པ་50་འདི་ང་ཚོའི་གི་ད་ཚན་རིག་སློབ་ཁྲིད་བྱེད་ཡ་གི་ཤིང་རྟའི་སྲོལ་འབྱེད་བྱེད་མཁན་ཡིན་ཟེར་བྱས་ཞུ་གི་ཡོད་རེད། བྱས་ཙང་ད་འདི་སྐད་ཆ་བཤད་སྟངས་གཅིག་གི་ཐོག་ནས་བཤད་པ་ཡིན་པས་ན་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཨ་ནི་ལོ་2500་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་ནུབ་ཕྱོགས་ཀྱི་ཚན་རིག་རྐྱང་པ་ཨ་ནི་སློབ་སྦྱོང་བྱེད་ཡ་གི་ད་ལས་གཞི་འདི་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་རེད། ད་དེ་ནས་བྱས་བྱས་མུ་མཐུད་ནས་ང་ཚོ་དགེ་འདུན་པའི་ཆེད་དུ་ཚན་རིག་གི་ལས་གཞི་དེ་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། དེ་ག་ནང་བཞིན་ཨ་ནི་ད་དགེ་འདུན་པའི་ཆེད་དུ་ཚན་རིག་དང་མཉམ་དུ་2002་ཀྱི་ལོ་ལ་ཨ་ནི་ད་ལྟ་སུད་སི་རི་ཀོན་དགོན་པའི་གི་ད་གོ་སྒྲིག་གི་འོག་ནས་Science Meets Dharma ཟེར་ཡ་ཅིག་ཨ་ནི་ནང་ཆོས་དང་ཚན་རིག་འཕྲད་པ་ཟེར་ཡ་གི་ལས་གཞི་ཅིག་གི་འོག་ནས་དགོན་སྡེ་ཁག་ལ་ཚན་རིག་སློབ་ཁྲིད་བྱེད་ཡ་གི་ལས་གཞི་བྱུང་ཡོད་རེད། དེ་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་དང་ཟུང་འབྲེལ་གྱི་ཐོག་ནས་2008་ཀྱི་ལོ་ལ་ད་ལྟ་ཨེ་མོ་རི་གི་ཨ་ནི་ཚན་རིག་གི་སློབ་ཁྲིད་བྱེད་ཡ་གི་ལས་གཞི་དེ་བྱུང་བ་རེད། བྱས་ཙང་དེ་ལབ་དུས་ཙམ་པ་ལ་ད་ལྟའི་གི་ཆ་ལ་ཨ་ནི་དགོན་སྡེ་ཁག་གི་ནང་ལོགས་ལ་གཅིག་དགེ་འདུན་པའི་ཆེད་དུ་ཚན་རིག་གི་ལས་གཞི་གི་ཐོག་ནས་རེད། ཨེ་མོ་རི་གི་ཚན་རིག་གི་ལས་གཞི་ཐོག་ནས་རེད། Science Meets Dharma ལས་གཞི་གི་ཐོག་ནས་ཨ་ནི་གཅིག་ལས་གཞི་མང་པོ་ཅིག་མཉམ་འབྲེལ་གྱི་ཐོག་ནས་ད་ལྟ་བོད་བརྒྱུད་ནང་བསྟན་གྱི་རྒྱ་གར་ནང་ལ་ཡོད་པའི་དགོན་སྡེ་ཆེ་ཁག་ཚང་མའི་ནང་ལོགས་ལ་ཨ་ནི་གཅིག་ཚན་རིག་གི་ལས་གཞི་དེ་ཚགས་ཚུད་པོ་འགྲོ་གི་ཡོད་པ་ཙམ་མ་ཟད་ཚན་རིག་གི་སྡེ་ཚན་ཟེར་ཡ་གི་ཨ་ནི་ཚོགས་པ་ཟུར་དུ་ཡོད་པ་དང་། དེའི་གི་ནང་ལོགས་ལ་དགེ་རྒན་ཡོད་པ། ཨ་ནི་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ལོགས་ལ་ཡིན་པས་ན་ཡང་ཨ་ནི་ཚན་རིག་གི་ལས་གཞི་སླེབས་བསྡད་ཡ། བྱས་ཙང་ད་ལོ་རྒྱུས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་པས་ན་དེ་འདྲ་འདྲ་བོ་ཆགས་འདུག་ལ། ལགས་སོ། ཨ་ནི་སོག་པོ་ནང་ལོགས་ལ་ཡང་སླེབས་སྟངས་ཅིག་ཡོད་རེད་བ་ལ། དེ་ད་ལྟ་ཏི་ལོ་ཕུ་ཐུག་ཏུ་ཕའུན་ཌེ་ཤན་རེད། དགེ་འདུན་པའི་ཆེད་དུ་ཚན་རིག་གི་ལས་འཆར་རེད། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་ཅིག་ཨ་ནི་དེ་ནས་ད་ལྟ་བ་ཀུ་ལ་རིན་པོ་ཆེ་གི་དགོན་པ་ཚང་མ་མཉམ་འབྲེལ་གྱི་ཐོག་ནས་ད་སོག་པོ་ནང་ལོགས་ལ་ཡ་ད་ད་ལན་འགྲེམས་སྟོན་འདི་ཅིག་བསྣམས་ཕེབས་འདུག་ཨ་ལ། ད་འདི་སོག་པོ་ནང་ལོགས་ལ་བསྣམས་ཕེབས་ཀྱི་གནད་འགག་འདི་ག་རེ་ཆགས་ཀྱི་ཡོད་མེད་དང་དེ་འདྲས་ཀྱི་ཐོག་ནས་ཅིག་འགྲེལ་བཤད་ག་སྐྱོན་ཡོད་ན། བྱས་ཙང་ཨ་ནི་ང་ཚོ་དགེ་འདུན་པའི་ཆེད་དུ་ཚན་རིག་ཟེར་ཡ་འདི་གི་ལས་གཞི་འདི་གི་འོག་ལ་ཨ་ནི་ཚན་རིག་གི་ལས་འཆར་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་གི་ནང་ལོགས་ནས་ལས་འཆར་གཅིག་གི་མིང་ལ་ང་ཚོ་སྣེ་ཁྲིད་རུ་ཁག་ཟེར་ཡ་གི་ལས་འཆར་ཅིག་ཡོད་རེད། སྣེ་ཁྲིད་རུ་ཁག་གི་དམིགས་ཡུལ་འདི་ག་རེ་ཟེར་ལབ་ཡིན་པས་ན། ང་ཚོ་ད་2000་ཐམ་པ་ལོ་ནས་བྱས་2008་བར་དུ་ལ་ཚན་རིག་སློབ་ཚན་སློབ་ཁྲིད་བྱས་ཟིན་པའི་གི་དགེ་འདུན་པ་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། ཨ་ནི་དགེ་འདུན་པ་དེ་ཚོ་ཨ་ནི་སོ་སོ་རང་ཉིད་ཚན་རིག་སྦྱངས་པ་ཙམ་མ་ཟད་སོ་སོ་ག་རེ་སྦྱངས་པ་དེ་དགོན་སྡེ་ཁག་ནང་ལོགས་ལ་མར་ཕྱིན་བྱས་ཨ་ནི་སློབ་ཁྲིད་བྱེད་ཡ་གི་ཨ་ནི་ང་ཚོ་གི་དམིགས་ཡུལ་དེ་ཟིན་པ་རེད། ག་ཅི་ནས་ལབ་ཡིན་པ་ན་ང་ཚོ་དེ་འདྲའི་གི་ཕྱི་ལོགས་ནས་ དགེ་རྒན་སྐད་བཏང་བྱས་ཨ་ནི་ཚན་རིག་སློབ་ཁྲིད་བྱས་ཀྱི་ལས་གཞི་འདི་ནས་ཅིག་མུ་མཐུད་ནས་དུས་གཏན་དུ་འགྲོ་ཐུབ་མ་རེད་བ་ལ། མཐའ་མ་ཨ་ནི་ལས་གཞི་དེ་ཚགས་ཚུད་པོ་དགོས་ཀྱི་ཡོད་པ་ཡིན་པ་ན་དགོན་སྡེ་ཁག་གི་ནང་ལོགས་ལ་སོ་སོ་རང་ཚུགས་ཐུབ་པ་ཅིག་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་དགེ་འདུན་པ་དེ་ཚོ་ཨ་ནི་ང་ཚོས་ཀྱི་དགེ་རྒན་བཟོ་དགོས་འདུག་དགེ་རྒན་མ་བྱུང་བ་ཡིན་པ་ན་ཡང་ཚན་རིག་གི་སྡེ་ཚན་དེ་ཚོའི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ཨ་ནི་སྣེ་ཁྲིད་དགོས་ཀྱི་འདུག་ལབ་བྱས་ང་ཚོ་སྣེ་ཁྲིད་རུ་ཁག་ཟེར་ཅིག་འགོ་བཙུགས་པ་རེད། བྱས་ཙང་སྣེ་ཁྲིད་རུ་ཁག་དེ་འདྲས་གཅིག་རུ་ཁག་གཅིག་གི་ནང་ལོགས་ལ་ཡོད་པའི་གི་ཚོགས་མི་དེ་ཚོ་ཨ་ནི་ཚན་རིག་གི་ཟབ་སྦྱོང་རྒྱུན་རིང་པོ་འགྲོ་མྱོང་མཁན། ཚན་རིག་ཐོག་ལ་གོ་རྟོགས་ཡག་པོ་ཡོད་མཁན། ནང་ཆོས་ཀྱི་ཐོག་ལ་ཡིན་པ་ན་ཡང་དབུ་མ་མན་ཆད་ཀྱི་ཨ་ནི་དཔེ་ཆ་བལྟས་ཟིན་མཁན་གྱི་ཨ་ནི་དགེ་འདུན་པ་རྐྱང་རྐྱང་དེ་འདྲས་ཚོ་བདམས། ཨ་ནི་ཁོང་ཚོ་ལ་དགེ་རྒན་སྦྱོང་བརྡར་རེད། དེ་ག་ནང་བཞིན་ང་ཚོ་གི་ད་སློབ་ཁྲིད་བྱེད་སྟངས་འདི་པེ་ཌ་གོ་ཇི་ཟེར་གྱི་རེད་བ། དེ་ལ་དམིགས་བསལ་ལག་བསྟར་བྱེད་སྒོ་གཞི་བཞག་པའི་གི་ཨ་ནི་སློབ་ཁྲིད་བྱེད་སྟངས་ཟེར་གྱི་རེད། ཅེས་ཅིག་ཚན་རིག་ཟེར་ཡ་དེ་མ་བཤད་བདེ་བ་ཙམ་མ་ཡིན་ཟེར་མིག་གིས་སྟོན་ཡ་ཡོད་བ། ལག་པས་གི་རིག་ཡ་ཡོད་བ། དབང་པོ་ལྔའི་གི་ཐོག་ནས་ཨ་ནི་མྱོང་བའི་གི་ཐོག་ནས་ངོ་སྤྲོད་བྱེད་ཡ་གི་ཨ་ནི་ད་ལས་གཞི་ངོ་སྤྲོད་བྱེད་སྟངས་ཅིག་ཡོད་རེད། བྱས་ཙང་དེ་ཚོ་བསླབ་བྱས་ཨ་ནི་སྣེ་ཁྲིད་རུ་ཁག་དང་པོ་གཉིས་པ་གསུམ་པ་ཟེར་ཅིག་བཞི་པ་ཟེར་ཅིག་ང་ཚོ་འདུག་སེ་མར་འགྲོ་གི་ཡོད་རེད་བ་ལ། བྱས་ཙང་ད་སྣེ་ཁྲིད་རུ་ཁག་རེ་རེ་ཨ་ནི་ཐེངས་མ་ལྔ་དྲུག་འཛོམས་ཀྱི་ཡོད་རེད། འཛོམས་ཐེངས་གཅིག་ལ་བདུན་ཕྲག་ཉི་མ་10་ནས་བདུན་ཕྲག་གཉིས་བར་འཛོམས་ཀྱི་རེད། བྱས་ཙང་ད་ཁོང་ཚོ་ལ་དེ་འདྲས་ཀྱི་ལོ་གསུམ་ནང་ལོགས་ལ་ཨ་ནི་འཛོམས་པའི་སྐབས་སུ་ལ་ང་ཚོས་ཁོང་ཚོ་ལ་ལས་གཞི་གཅིག་སྤྲད་ཀྱི་རེད། ཁོ་རང་ཚོས་ཀྱི་བྱེད་དགོས་ཡ་གི་ལས་གཞི། ལས་གཞི་འདི་ཨ་ནི་ང་ཚོ་པྲོ་ཇེཀ་ཟེར་གྱི་རེད་བ། ལས་གཞི་གཅིག་སྤྲད་དུས་ཙམ་པ་ལ་ལས་གཞི་འདི་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་མཐའ་མའི་གི་འབྲས་བུ་འདི་ཨ་ནི་འགྲེམས་སྟོན་དེ་ཚོ་རེད། དབང་པོའི་འཇིག་རྟེན་ཡིན་པས་ན་སྣེ་ཁྲིད་རུ་ཁག་དང་པོའི་གི་ཨ་ནི་གྲུབ་འབྲས་རེད། ད་ལྟ་ཁོར་ཡུག་གི་འགྲེམས་སྟོན་འདི་ཡིན་པས་ན་སྣེ་ཁྲིད་རུ་ཁག་གཉིས་པའི་གི་ཁོ་རང་ཚོའི་གི་ལས་འཆར་གྱི་གྲུབ་འབྲས་འདི་རེད། ད་ལྟ་རྡུལ་གྱི་གསང་བ་ཟེར་ཡ་འདི་ཨ་ནི་ད་ཚད་རྡུལ་དངོས་ཁམས་རིག་པ་དང་ཨ་ནི་ནང་པའི་གི་རྡུལ་གྱི་ལྟ་གྲུབ་ལྟ་སྟངས་འགྲེལ་བཤད་འདི་ཚོའི་སྐོར་ལ་སྣེ་ཁྲིད་རུ་ཁག་གསུམ་པའི་གི་འདི་རེད། བྱས་ཙང་ད་ལྟ་ང་ཚོ་སྣེ་ཁྲིད་རུ་ཁག་བཞི་པ་འདི་གི་ཨ་ནི་ཁོང་ཚོའི་གི་ཅིག་རྩོམ་བྲིས་ཡ་དང་ཨ་ནི་ད་ལྟ་བརྙན་ཐུང་ཐུང་ཐུང་འདི་འདྲ་བཟོ་ཡ་གི་ལས་གཞི་ཅིག་བྱས་པ་རེད། ད་ལྟ་སྣེ་ཁྲིད་རུ་ཁག་ལྔ་པ་འདི་ད་ལྟ་འགྲོ་བཞིན་པའི་སྐབས་སུ་ཡིན། བྱས་ཙང་ཨ་ནི་སྣེ་ཁྲིད་རུ་ཁག་ལྔ་པ་དེ་དམིགས་བསལ་ག་རེ་ཡོད་རེད་ཟེར་ལབ་ཡིན་པས་ན་བཙུན་མ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་བཙུན་མ་རྐྱང་རྐྱང་གི་སྣེ་ཁྲིད་རུ་ཁག་གཅིག་གིས་ད་ལྟ་ཁོང་ཚོ་འགྲེམས་སྟོན་གྱི་ལས་འཆར་གཅིག་བཟོ་བཞིན་པ་ཡིན། བྱས་ཙང་ད་དེ་ལ་ཡོད་པའི་གི་འགྲེམས་སྟོན་དེ་ཚོ་ཨ་ནི་ང་ཚོ་སྣེ་ཁྲིད་རུ་ཁག་དེ་ཚོའི་གི་བཟོས་པ་ཙམ་མ་ཟད། རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡོད་པའི་གི་བོད་པའི་གི་སློབ་གྲྭ་ཆེ་ཁག་ཚང་མ། དེ་ག་ནང་བཞིན་ད་ལ་དྭགས་ནང་ལ་ཡིན་པས་ན་ལ་དྭགས་ཀྱི་སློབ་གྲྭ། ཨ་ནི་དགོན་སྡེ་ཁག་ཚང་མའི་གི་ནང་ལོགས་ལ་ཨ་ནི་འགྲེམས་སྟོན་སྐོར་སྐྱོད་བྱས་ཚར་བ་རེད། དེ་ག་ནང་བཞིན་བལ་ཡུལ་ནང་ལོགས་ལ་བྱས་ཡོད་རེད། འབྲུག་གི་ནང་ལོགས་ལ་བྱས་ཡོད་རེད། ཨ་ནི་སློབ་གྲྭ་དང་ཨ་ནི་ཅིག་དགོན་པ་ཙམ་མ་ཟད་ཨ་ནི་རྒྱ་གར་ནང་ལོགས་ལ་ཡོད་པའི་གི་མཐོ་སློབ། དེ་ག་ནང་བཞིན་ཨ་ནི་མི་མང་འདུ་འཛོམས་བྱེད་སའི་གི་ས་ཆ་ཁྲོམ་གཞུང་དེ་འདྲ་ལ་ཡང་ང་ཚོས་འགྲེམས་སྟོན་གྱི་སྐོར་སྐྱོད་བྱས་ཡོད་རེད། བྱས་ཙང་ད་འདི་འགྲེམས་སྟོན་སྐོར་སྐྱོད་འདི་ག་ཅིག་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ནང་ཆོས་དང་ཚན་རིག་གི་གོ་རྟོགས་མི་མང་ལ་སྤེལ་ཡ་དང་མཉམ་དུ་འདི་གོ་སྒྲིག་བྱེད་མཁན་གྱི་དགེ་འདུན་པ་ཁོ་རང་ཚོ་ལ་ཨ་ནི་སོ་སོས་ག་རེ་སྦྱངས་པ་དེ་གཞན་ལ་མཉམ་སྤྱོད་བྱེད་ཡ་གི་ཨ་ནི་སྡིངས་ཆ་ཅིག་རག་གི་ཡོད་པ་སོང་ཙང་ཨ་ནི་ང་ཚོ་འདི་གོ་སྒྲིག་བྱས་རེད། བྱས་ཙང་ད་རྒྱ་གར་ནང་ལོགས་སྐོར་སྐྱོད་བྱས་ཚར་བ་རེད། ཨ་རི་ལ་འདི་སྔོན་ལ་ཐེངས་མ་གཅིག་ཕྱིན་པ་རེད། བྱས་ཙང་འདི་ཡིན་ཙམ་པ་ད་ལྟ་ཨ་ནི་འདི་སྔོན་ལ་ང་ཚོ་ཏེ་ལོ་རིན་པོ་ཆེ་མཉམ་དུ་འབྲེལ་བ་བྱུང་བྱས་ཨ་ནི་སོག་པོའི་རྒྱལ་ཁབ་འདི་ཨ་ནི་གཅིག་བོད་བརྒྱུད་ནང་བསྟན་ཉམས་ལེན་བྱེད་མཁན་ཅིག་ཡིན་པ། དེ་ག་ནང་བཞིན་སོག་པོའི་དགེ་འདུན་མང་པོ་ཅིག་ང་ཚོ་གདན་ས་ཁག་ལ་ཡ་སློབ་གཉེར་བྱེད་ཀྱི་ཡོད་པ། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་འབྲེལ་བ་གཏིང་ཟབ་པོ་ཅིག་ཡོད་པ་ཡིན་པ་སོང་ཙང་དེ་ལ་ཡིན་པས་ན་ཡང་མི་མང་ཚོ་ལ་ཁྱེད་རང་ཚོས་ཀྱི་འགྲེམས་སྟོན་དེ་ཅིག་བྱེད་ཐུབ་ན་ཡག་པོ་ཡོང་ས་རེད་ལབ་བྱས་ཨ་ནི་ཏེ་ལོ་རིན་པོ་ཆེ་མཉམ་དུ་འདུག་ང་ཚོ་འབྲེལ་བ་བྱུང་། ཨ་ནི་ཏེ་ལོ་རིན་པོ་ཆེ་གིས་ད་ལྟ་དེ་ལ་ཡོད་པའི་གི་ཆོས་ཚོགས་ཀྱི་བརྒྱུད་ནས་ང་ཚོ་ཟུང་མཉམ་འབྲེལ་བྱས་བྱས་ཨ་ནི་ད་ལྟ་ང་ཚོས་ཀྱི་འགྲེམས་སྟོན་གསུམ་ཀ་དེ་ལ་ད་ལྟ་ཟླ་བ་གཉིས་རིང་སྒང་ལ་ཨ་ནི་འདུག་གདན་འདྲེན་ཞུ་ཡ་གི་གོ་སྐབས་བྱུང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་ད་ལྟ་འགྲེམས་སྟོན་མི་འདྲ་བ་གསུམ་འདུག་ཨ་ལ། ལགས། ད་ལྟ་དང་ཤོས་དེ་ལ་ཡ་The Secrets of Particles རྡུལ་ཕྲན་གྱི་གསང་བ་ར། ལགས། གཉིས་པ་དེ་ལ་ཡ་ད་ལྟ་ངའི་སའི་གོ་ལའི་གི་ད་ངའི་འགན་འཁྲི་ལབ་ནས་གཉིས་པ་གཅིག་བྱས། ལགས། གསུམ་པ་དེ་ལ་ཡ་དབང་པོའི་གི་འཇིག་རྟེན། The World of Senses ད་ཅིག་མི་འདྲ་བ་གསུམ་ཡོད་དུས་ག་ལ་ཡ་མང་པོ་ཅིག་གིས་ད་འདི་བརྗོད་གཞི་གོ་བ་དང་ཅིག་མགོ་ཚོས་འདི་ད་ཧ་ཅང་ཁག་པོ་རེད་བ། རེད་རེད། སོང་ཙང་ད་ཅིག་ཀརྨ་ལགས་ཀྱིས་འདི་གི་སྙིང་དོན་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། རེད། སྤྱིར་བཏང་ད་ལྟ་ང་ཚོ་འགྲེམས་སྟོན་གསུམ་གྱི་ནང་ལོགས་ནས་རྡུལ་གྱི་གསང་བ་ཟེར་དེ་འགྲེམས་སྟོན་དེ་ཨ་ནི་ཁག་པོ་ཞེ་པོ་ཅིག་ཡོད་རེད། ནང་དོན་གྱི་ཆ་ནས་གཅིག་གི་ཚད་རྡུལ་དངོས་ཁམས་རིག་པ་ཟེར་དུས་ཙམ་པ་ལ་ཚན་རིག་གི་ནང་ལོགས་རེད། ལྷག་པར་དུ་དངོས་ཁམས་ཚན་རིག་གི་ནང་ལོགས་ཀྱང་ཨ་ནི་མགོ་རྙོག་ཤོས་དཀའ་ངལ་ཆེ་ཤོས་ལྷག་པར་དུ་བརྟག་དཔྱད་ཀྱི་གྲུབ་འབྲས་འདི་ཚོ་ཨ་ནི་གཅིག་ཧ་གོ་བ་ཡིན་པས་ནས་གྲུབ་འབྲས་འདི་ཚོ་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་མེད་ཨིན་ཊར་པི་རི་ཊེ་ཤན་ཟེར་གྱི་འདུག་ཁོང་ཚོས་དེ་ནས་ཡང་ཨ་ནི་གོ་བ་ག་རེ་ལེན་དགོས་ཀྱི་ཡོད་མེད་དངོས་པོ་ཕྲ་རགས་གཉིས་ཀྱི་བར་གྱི་ཅིག་རྣམ་འགྱུར་སྟོན་སྟངས་འདི་ལ་ཨ་ནི་མ་འདྲ་བ་ཞེ་པོ་ཡོད་པ་འདི་ག་འདྲས་བྱས་བྱས་ཨ་ནི་ང་ཚོ་བློ་ལ་འཆར་ཐུབ་ཡ་བྱེད་ཡ་ཟེར་ཡ་འདི་ཁག་པོ་ཞེ་པོ་ཆགས་བསྡད་ཡོད་པ་སོང་ཙང་ང་ཚོའི་གི་རེ་བ་ལ་ཡང་ཨ་ནི་ཅིག་རྡུལ་གྱི་གསང་བའི་གི་ འགྲེམས་སྟོན་འདི་ཚོ་ཚང་མ་མི་མང་ཚང་མས་ཀྱི་ཡག་པོ་བྱས་ནས་མགོ་ཚོས་ཡ་གི་རེ་བ་བྱེད་ཀྱི་མེད། ཡིན་ན་ཡང་མ་མཐའ་ཡང་ཨ་ནི་ནང་ཆོས་དང་ཚན་རིག་གི་ནང་ལོགས་ལ་ཨ་ནི་གཅིག་གི་ཚད་རྡུལ་དངོས་ཁམས་རིག་པའི་གི་བརྗོད་གཞི་གཏིང་ཟབ་ཤོས་འདི་ཚོའི་གི་ཐོག་ལ་ཡིན་པ་ཡང་ནང་པའི་གི་ཨ་ནི་རྟེན་འབྲེལ་གྱི་རྣམ་གཞག་དང་ཨ་ནི་སྟོང་ཉིད་ཀྱི་རྣམ་གཞག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་པ་ཙམ་མ་ཟད། ཨ་ནི་འདི་གཉིས་གཉིས་ལ་ཐུན་མོང་གི་ཆ་མང་པོ་ཞེ་པོ་ཅིག་ཡོད་པ་འདི་འདྲས་ཅིག་ཨ་ནི་མི་མང་ལ་ངོ་འཕྲོད་ཡ་ཅིག་ཡོད་རེད་བ། འོ་འདི་ང་ཚོ་དམིགས་ཡུལ་སེམས་ཀྱི་ཡོད། འདི་འདྲས་ཅིག་ད་བྱུང་སོང་བསམ་གྱི་འདུག་བྱས་ཙང་ད་འདི་མ་ཡིན་པའི་གི་ད་ལྟ་ཨ་ནི་ཁོར་ཡུག་འགྱུར་གནམ་གཤིས་འགྱུར་ལྡོག་སྐོར་དེ་ཁོར་ཡུག་སྐོར་དེ་རེད། དེ་ག་ནང་བཞིན་འོག་ལ་དབང་པོའི་གི་འཇིག་རྟེན་ཟེར་ཡ་ཅིག་ཡོད་རེད་བ་ལ། འདི་གཉིས་གཉིས་འདི་ཨ་ནི་བརྗོད་གཞི་ལས་སླ་བོ་རེད། ལྷག་པར་དུ་ཁོར་ཡུག་སྐོར་ལ་ཡིན་པས་ན་ཨ་ནི་སོ་སོ་ཀློག་པ་ཡིན་པས་ན་མགོ་མ་ཚོས་ཡ་ཅི་ཡང་ཡོད་མ་རེད། ཁྱོད་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་ནང་ལོགས་ལ་དཀའ་ངལ་ག་འཕྲད་ཀྱི་ཡོད་བ། བྱས་ཙང་འདི་ཚོ་ཨ་ནི་འགྲོ་བ་མིའི་གི་ད་ཅིག་ང་ཚོ་གི་ཅིག་འདོད་རྔམ་ཟེར་ཡ་ཅིག་ཡོད་རེད་བ། འདོད་རྔམ་གི་ཐོག་ནས་དེང་དུས་ཀྱི་ཨ་ནི་དཔལ་འབྱོར་དེ་ཨ་ནི་མ་རྩ་རིང་ལུགས་ཀྱི་ལམ་ཁར་འགྲོ་གི་ཡོད་བ། མ་རྩ་རིང་ལུགས་ཀྱི་ལམ་ཁ་ལ་ཕྱིན་བྱས་ང་ཚོ་བག་མེད་ལོངས་སྤྱོད་ཀྱི་ཨ་ནི་ད་སྤྱོད་པ་ལ་བརྟེན་བྱས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་ཟེར་ཡ་དེ་ཚོ་ཀློག་ན་ཀློག་ཤེས་མཁན་སུ་ཡིན་པས་ན་མགོ་མ་ཚོས་ཡ་ཡོང་གི་ཡོད་མ་རེད་བ་ལ། དེ་ཚོ་ང་ཚོ་དམིགས་བསལ་གྱི་འགྲེལ་བཤད་རྒྱག་ཞེ་པོ་ཞེ་པོ་བྱེད་ཀྱི་མེད། དེ་ག་ནང་བཞིན་ད་ཁོ་རང་ཚོ་གི་དགའ་མོས་ཆེ་ཤོས་བྱེད་ས་མགོ་ཚོས་ཡ་ལ་འདི་གམ་ཅིག་དཀའ་ངལ་མེད་དེ་ས་དེ་དབང་པོའི་འཇིག་རྟེན་དེ་རེད་དེ་ཤག་དབང་པོའི་འཇིག་རྟེན་འདིའི་ནང་ལོགས་ལ་ཨ་ནི་ཅིག་ང་ཚོ་ནང་ཆོས་ནང་ལོགས་ནས་དབང་པོ་ལྔ་ཡུལ་ལ་འཇུག་པའི་སྐབས་སུ་ལ་འཇུག་སྟངས་ག་འདྲས་སུ་ཡིན་མིན་ཟེར་ཡ་འདིའི་སྐོར་ལ་ཨ་ནི་ཁོ་གྲ་རྒྱས་པོ་བཤད་ཡ་ཡོད་བ། དེ་ག་ནང་བཞིན་ལྷག་པར་དུ་ཚན་རིག་གི་ཐོག་ནས་ཡིན་པས་ན་ཡང་ཨ་ནི་ཅིག་ང་ཚོ་དབང་པོ་ལྔའི་གི་བརྒྱུད་ནས་ཡུལ་འཛིན་སྟངས་ཟེར་ཡ་ཅིག་ཡོད་རེད་བ། བྱས་ཙང་དེ་ཚོ་ཨ་ནི་དཔེ་ད་ཞེ་པོ་ཅིག་གྲ་རྒྱས་པོ་བཤད་ཡ་ཡོད་བ། ལྷག་པར་དུ་ང་ཚོ་གི་མིག་གི་ད་གཟུགས་མཐོང་སྟངས་ཅིག་ཡོད་རེད་བ། དེ་ནང་ཆོས་ཚན་རིག་གཉིས་ཀའི་ཐོག་ནས་དེ་རྒྱས་པོ་ཞེ་པོ་ཅིག་བཤད་ཡ་འདུག་བ། དབང་པོ་ལྔའི་གི་ནང་ལོགས་ནས་ཚན་རིག་གི་དང་པོ་ཉམས་ཞིབ་བྱེད་ས་ད་གལ་ཆེ་ཤོས་གཅིག་མིག་ཆགས་བསྡད་ཡོད་རེད་བ། གཟུགས་མཐོང་ཡ་དེ་ཡིན་དུས་ཙམ་པ་འདི་གི་ཐོག་ལ་ཨ་ནི་ཉམས་ཞིབ་གྲ་རྒྱས་པོ་ཞིག་ཡོད་བ། དེ་ཚོ་ཨ་ནི་མར་འགྲེལ་བཤད་རྒྱག་ཡ་འདི་ཨ་ནི་ཁོ་རང་ཚོ་གི་དགའ་མོས་ཆེ་ཤོས་འདྲ་ཅིག་བྱེད་ཡ་དེ་འདྲའི་ཆགས་བསྡད་ཤག་ལ། ཕལ་ཆེར་མགོ་ཚོས་ཡ་ལ་སྤྱིར་བཏང་དཀའ་ངལ་ཞེ་དྲག་མི་འདུག་ལགས། ལགས་སོ། ཨ་ནི་ཅིག་སོག་པོའི་ནང་ལོགས་ལ་ཡ་ཅིག་གཞོན་སྐྱེས་མང་པོ་ཅིག་ད་ལྟ་དེ་ཕེབས་བསྡད་ཤག་ད་ཅིག་ཁོ་རྣམ་པ་ཚོས་ཀྱི་ཡང་ད་ལྟ་ཚན་རིག་དང་ནང་ཆོས་གཉིས་ཀའི་གི་ཐོག་ནས་འགྲེལ་བརྗོད་བྱས་པའི་གི་འགྲེམས་སྟོན་འདི་ཚོ་ལ་ཡ་ཅིག་གཟིགས་ཚུལ་ཅིག་ཡོད་རེད་བ། འདི་ག་འདྲ་འདུག་བྱས་ཙང་སྤྱིར་བཏང་ཁོང་ཚོའི་གི་འདི་ལ་ནང་ཆོས་དང་ཚན་རིག་དོ་སྣང་བྱས་ཏེ་དཔེ་ཡག་པོ་འདུག་དེ་ག་ནང་བཞིན་ཁ་སང་ང་ཚོ་འདི་ཨེ་མོ་རི་དང་ཁོང་ཚོའི་གི་གོ་སྒྲིག་བྱས་པའི་གི་ད་ལྟ་ཉི་མ་གཉིས་ཀྱི་བགྲོ་གླེང་ཅིག་ལ་ཕྱིན་པ་རེད། འདི་ཚོ་སྐབས་སུ་ད་ང་རང་གི་ད་མྱོང་བ་གཞི་བཞག་བྱས་པ་ཡིན་པས་ན་དེ་ལ་ཁོ་དོ་སྣང་འདི་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་རེད་བསྡད་ཤག་ང་ཚོའི་གི་ཨ་ནི་འགྲེམས་སྟོན་འདི་ཚོ་མར་འགྲེལ་བཤད་རྒྱག་དུས་ཙམ་པ་ལ་མི་རབས་རྒན་པ་ཚོ་ཡིན་པས་ན། ཁོ་ཚོ་ནང་ཆོས་ཀྱི་གོ་རྟོགས་དེ་ག་ལ་གང་འཚམ་ཡོད་དུས་ཙམ་པ་ལ་ང་ཚོ་གཙོ་བོ་ཨ་ནི་ཁོ་ཚན་རིག་དང་ནང་ཆོས་ཟུང་འབྲེལ་གྱི་ཐོག་ནས་འགྲེལ་བཤད་རྒྱག་པ་ངོ་སྤྲོད་བྱེད་ཡ་ཙམ་འདི་འདྲ་ཅིག་ལ་དམིགས་ཡོད། ཡིན་ན་ཡང་ལོ་གཞོན་པ་ཚོ་ལ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ལོ་གཞོན་པ་དེ་ཚོ་ཨ་ནི་ཁོ་མང་ཆེ་ཨ་ནི་ཁོ་ཚན་རིག་ལ་ག་ལ་གང་འཚམ་ཅིག་གོ་རྟོགས་ཡོད་བ། ཚན་རིག་ཞེ་པོ་སྦྱང་མྱོང་མེད་པ་ཡིན་པས་ན་ཨ་ནི་ཚན་རིག་ཟེར་ཡ་དེ་ཨ་ནི་དེང་དུས་དང་འབྲེལ་བ་ཡོད་བ། འཕྲུལ་རིག་དང་འབྲེལ་བ་ཡོད་བ། ཨ་ནི་གཅིག་དེ་མངོན་སུམ་དང་འབྲེལ་བ་ཡོད་བ། དཔང་རྟགས་དང་གཅིག་ད་གཅིག་དེ་འདྲ་ལ་འབྲེལ་བ་ཡོད་བ། དེ་འདྲ་གཅིག་ལ་ཁོ་མི་མང་གཅིག་གི་ལྟ་སྟངས་ལོ་གཞོན་གཞོན་དེ་ཚོ་དེ་འདྲ་ཡོང་གི་ཡོད་བ་སོང་ཙང་ཁོང་ཚོ་ལ་གཙོ་བོ་ཨ་ནི་ཚན་རིག་གི་ཐབས་ལམ་གྱི་ཐོག་ནས་ནང་ཆོས་ཟེར་ཡ་འདི་ད་ལྟའི་གི་དུས་ཚོད་ལ་ཡིན་པས་ན་རེ་ལི་ཝན་ཡིན་པ། ད་ལྟའི་དུས་ཚོད་ལ་ཡིན་པས་ན་བེད་སྤྱོད་ཡོད་བསྡད་ཀྱི་ཡོད་བ། ཁོ་ནང་ཆོས་ཀྱི་ནང་ལོགས་བཤད་པའི་གི་སྙིང་རྗེ་ལ་སོགས་པའི་ལྷག་པར་དུ་ད་ལྟ་ང་ཚོ་སེམས་ཀྱི་སྦྱོང་བརྡར་འདི་ཚོ་ཡིན་པས་ན། འདི་ཚོ་སྦྱོང་བརྡར་འདི་ཚོ་ལག་ལེན་བྱེད་ཡ་ལ་ཡིན་གཅིག་མིན་གཅིག་སོ་སོ་ནང་པ་ཅིག་ཡིན་དགོས་ཀྱི་མེད་བ། ཨ་ནི་ནང་པ་ཅིག་མ་ཡིན་པའི་ཡིན་པས་ན་སེམས་ཀྱི་སྦྱོང་བརྡར་འདི་ཚོའི་གི་ཐོག་ནས་ཨ་ནི་སོ་སོ་ལ་ཁེ་བཟང་ཡོད་བསྡད་ཀྱི་ཡོད་བ། ད་ད་ལྟའི་གི་འཛམ་བུ་གླིང་འདིའི་གི་ནང་ལོགས་ལ་ང་ཚོའི་གི་སྤྱི་ཚོགས་འདི་ལ་དགོས་ངེས་ཀྱི་ཨ་ནི་ད་ཅིག་ལག་ཆ་ཟེར་ན་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་བ། འདི་ཚོ་ངོ་སྤྲོད་བྱེད་དུས་ཙམ་པ་ལ་ཁོང་ཚོ་དགའ་བོ་ཡོང་གི་འདུག་བ། བྱས་ཙང་དེ་ལ་ཡོང་མཁན་འདི་ཚོ་ཚང་མ་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་པའི་གི་ད་དེ་འདྲའི་ཁྱབ་པ་མི་འདུག་ཁ་ཤས་ཀྱིས་ང་འདིའི་སྔོན་ལ་ང་ཆོས་ཁས་མི་ལེན་མཁན་དེ་མཁན་ཡིན་ནི། ག་ཅི་ལབ་ཡིན་པ་ན་ཆོས་ལུགས་ཟེར་ཡ་འདི་ག་དུས་ཡིན་པས་ན་ཨ་ནི་ཅིག་གི་ཡིད་ཆེས་ལ་བརྟེན་པ། ཆོས་ལུགས་ཚང་མ་ལ་བཀོད་པ་པོ་ཡོད་པའི་གི་ཨ་ནི་འདི་འདྲའི་ཡིད་ཆེས་བྱེད་ཀྱི་ཡོད། སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཙམ་པ་ལ་ངས་གི་ཨ་ནི་ཅིག་འཇིག་རྟེན་བཀོད་པ་པོ་ཅིག་ཡིན་ཤག་བརྩི་གི་ཡོད། ཡིན་ནའི་ཨ་ནི་ང་ནང་ཆོས་ག་ལེ་ག་ལེ་སྦྱང་དུས་འདི་འདྲ་རེད་མི་འདུག་དེ་ག་ནང་བཞིན་ད་ད་ལྟ་ང་ཚོ་བགྲོ་གླེང་དང་དེ་ཚོ་འགྲེམས་སྟོན་དེ་ཚོའི་གི་བརྒྱུད་ནས་ཨ་ནི་ཅིག་ཚན་རིག་དང་ནང་ཆོས་གཉིས་ཀ་མངོན་སུམ་ལ་གཞི་བཞག་རྒྱུ་མཚན་གྱིས་ཨ་ནི་དཔང་པོ་བྱས་བྱས་ཨ་ནི་བཤད་ཡོང་དུས་ཙམ་པ་ལ་དེ་གཉིས་གཉིས་འདྲ་བོ་ཞེ་པོ་འདུག་ད་དེ་ཡིན་དུས་ཙམ་པ་ལ་ནང་ཆོས་ལ་ཁོ་རིན་ཐང་མཐོང་ཡ་དེ་ཡང་ཨ་ནི་ཡག་པོ་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཟེར་ནས་འདི་འདྲའི་བཤད་མཁན་འདུག་བྱས་ཙང་འདི་ལ་ཙམ་པ་ལ་ཨ་ནི་དེ་རིང་འགྲོ་བཞིན་པས་ན་ཁོང་ཚོས་ཀྱི་ད་ལྟ་ནན་ཏམ་ལ་ནི་ཁོ་དུས་ཆེན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། མི་ཚང་མ་གུང་སེང་འགྲོ་ཡ་གི་དུས་ཚོད་རེད། ཡིན་པས་ན་ད་དེ་རིང་ང་ཚོ་ཕར་ལོག་འགྲོ་གི་ཡོད་པ་སོང་ཙང་དེ་རིང་གི་ཉིན་མཐའ་མ་དེ་ལ་ང་ཚོ་མཛད་རིམ་དེ་བཟོས་དུས་ཙམ་པ་ཡིན་པས་ན་ཡང་ལོ་ཆུང་ཆུང་དང་མི་ག་ལ་གང་འཚམ་ཡག་པོ་སླེབས་བསྡད་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ལ་དེ་ལ་ཁོ་ང་ཚོ་འགྲེམས་སྟོན་དེ་དེ་སླེབས་ནས་ཟླ་བ་གཉིས་འགྲོ་གི་ཡོད་རེད། ད་དུང་ཡིན་པས་ན་ཉི་མ་མཐའ་མ་གུང་སེང་ཡིན་པའི་གི་དུས་ཚོད་ལ་ཡང་མི་ག་ལ་གང་འཚམ་སླེབས་ཡ་འདི་གི་ཨ་ནི་ཁོ་ག་རེ་སྟོན་གི་ཡོད་རེད་ལབ་ཡིན་པས་ན་ཨ་ནི་ཁོ་སོག་པོའི་གི་ནང་ལོགས་རེད། ལྷག་པར་དུ་ལོ་གཞོན་གཞོན་དེ་ཚོའི་གི་ནང་ལོགས་ལ་ཨ་ནི་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ལས་གཞི་དེ་ཚོའི་ཐོག་ལ་ཁོ་དོ་སྣང་ཆེན་པོ་ཡོད་པ་དེ་ཨ་ནི་མངོན་གསལ་དོད་པོ་རེད་དེ་ཤག་ལགས་སོ། འདས་པའི་ལོ་20་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་བོ་གཅིག་ནང་ཆོས་དང་ཚན་རིག་མཉམ་ཁྲིད་ཀྱི་ཐོག་ནས་གཅིག་ལས་འཆར་བརྩམས་གནང་ཡ་ད་འདི་ཆགས་ཀྱི་ཡོད་རེད། ད་འདས་པའི་ལོ་20་ནང་ལོགས་ལ་ཡ་ད་ཀམ་ལ་འདི་ནང་ལོགས་ལ་ཡ་ཁ་ཐུག་འབྲེལ་བ་ཆགས་ཀྱི་ཡོད་དུས་གཅིག་ ལོ་20ནང་ལོགས་ལ་ཡ་ནང་ཆོས་དང་ཚན་རིག་མཉམ་ཁྲིད་གནང་ཐུབ་ཡས་ཀྱི་ཅིག་གནས་ཚད་མ་སོང་ནས་ག་གམ་སླེབས་ཡོད་ཅིག་ངོས་འཛིན་གནང་གི་ཡོད་ན། གནས་བབ་འདི། ལགས། ད་སྤྱིར་བཏང་ང་ཚོའི་གི་གྲུབ་འབྲས་ག་རེ་ཐོན་ཡོད་རེད་ཟེར་བརྗོད་རོགས། བྱས་ཙང་འདི་ཚོ་གི་འདི་ཤེས་ཡོང་དུས་ཙམ་པ་ལ་འདི་གཙོ་བོ་ཡང་པར་སི་པེག་ཊིབ་ལྟ་སྟངས་ལ་རག་ལས་འདུག་བ་ལ། སྤྱིར་བཏང་ནམ་རྒྱུན་ང་ཚོ་ད་ཚན་རིག་གི་ད་ནང་ཆོས་དང་ཚན་རིག་གྲོས་བསྡུར་དང་བགྲོ་གླེང་ག་དུས་ཡིན་མིན་ན་བཤད་བསྡད་ཡ། ལྷག་པར་དུ་ང་ཚོ་ད་ལྟ་བར་དུ་ཨ་ནི་ལོ་26གི་རིང་སྒང་ལ་ལས་ཀ་བྱེད་ཀྱི་གྲུབ་འབྲས་ག་རེ་ཐོན་ཡོད་རེད་ཟེར་ཡ་འདི་ཚོའི་སྐད་ཆ་བཤད་དུས་ཙམ་པ་ལ། ང་ཚོ་ཡང་སེ་ཡང་སེ་ཅིག་གྲོས་བསྡུར་བྱེད་བསྡད་ཡ་བཀའ་མོལ་བྱུང་བསྡད་ཡ་ཅིག་ག་རེ་ལབ་ཡིན་པས་ན། འདི་སྔོན་ལ་ང་ཚོའི་གི་ད་ལྟ་སྦྱིན་བདག་གཙོ་བོ་བོ་བི་སེ་གར་ཟེར་ཡ་འདི་ཨ་ནི་ཁོ་རང་གི་སྐུ་མདུན་ལ་ཡ་ག་རེ་ཞུས་རེད་ལབ་ཡིན་པས་ན། ཨ་ནི་ད་ང་ཚོའི་གི་ལས་གཞི་འདི་འགོ་བཙུགས་ཅིག་ལོ་མང་པོ་ཞིག་ཕྱིན་སོང་། བྱས་ཙང་ད་འདི་ལོ་ཕལ་ཆེར་10སྔོན་ལ་རེད། བྱས་ཙང་ཨ་ནི་འདིའི་གི་གྲུབ་འབྲས་ག་དུས་ཐོན་གི་རེད་ད། འདུག་སེ་ཅིག་ཁོ་རང་གིས་ཡ་ཞུས་འདུག་སྐུ་མདུན་གྱིས། བོ་བི་གིས། བྱས་ཙང་སྐུ་མདུན་གྱིས་ལན་ག་རེ་གནང་ཤག་ལབ་ཡིན་པ་ན། དེའི་གྲུབ་འབྲས་དེ་ཕལ་ཆེར་ང་ཚོ་ལོ་100གི་རྗེས་ལ་ཧ་གོ་གི་རེད་ཟེར་ཡ་བརྗོད་རོགས། སྐུ་དེ་ཚོ་འདི་ལ་ཚང་མ་ལ་སྐུ་མདུན་གྱི་ཅིག་གཟིགས་རྒྱང་ཟེར་ཡ་བརྗོད་རོགས། དགོངས་གཞི་དེ་དཔེ་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ། བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ཅིག་ད་ལྟའི་གི་ལས་ཀ་བྱས་བསྡད་ཡ་དེ་གི་གྲུབ་འབྲས་འདི་ཨ་ནི་ཅིག་ལོ་མང་པོའི་རྗེས་ལ་མངོན་ཐུབ་ཡ་ཡིན་པ་དེ་འདྲ་ཅིག་ཁོ་འདིའི་ཐོག་ནས་སྟོན་གི་ཡོད་རོགས། དེ་ག་ནང་བཞིན་ད་ལྟའི་ཆ་ལ་ཡིན་པས་ནས་སྤྱིར་བཏང་ཨ་ནི་དེང་སང་ང་ཚོའི་གི་ཨ་ནི་དགོན་སྡེ་ཁག་ཆེ་ཁག་ཚང་མའི་ནང་ལོགས་ལ་བཙུན་དགོན་དང་ད་ཅིག་གྲྭ་པ་གི་རིས་མེད་ཀྱི་དགོན་སྡེ་ཁག་ཚང་མའི་གི་ནང་ལོགས་ལ་ཨ་ནི་ཚན་རིག་ཟབ་སྦྱོང་ཡོང་མཁན་ཙམ་མ་ཟད་ཁོ་རང་ཚོའི་གི་ནང་ལོགས་ལ་ཚན་རིག་གི་སྡེ་ཚན་ཡོད་པ། ཚན་རིག་གི་དགེ་རྒན་ཡོད་པ། ཨ་ནི་ཚན་རིག་གི་སློབ་ཚན་འདི་ཨ་ནི་རྒྱུགས་སྤྲོད་ཀྱི་ནང་ལོགས་ལ་ཡ་བཙུད་བཞག་པ་དེ་འདྲ་ཡིན་པ་སོང་ཙང་ཨ་ནི་སྤྱིར་བཏང་དགོན་སྡེ་གི་ལམ་ལུགས་ཟེར་ཡ་དེ་ཨ་ནི་སྲོལ་རྒྱུན་གྱི་ཨ་ནི་ད་སློབ་སྦྱོང་དང་སྲོལ་རྒྱུན་གྱི་ལམ་སྲོལ་གཞི་ལ་བཞག་པའི་སྤྱི་ཚོགས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་གི་ནང་ལོགས་ལ་ཨ་ནི་སློབ་ཚན་གསར་བ་ཅིག་ལམ་ལུགས་གསར་བ་ཅིག་ཨ་ནི་ལོ་20གི་ནང་ལོགས་ལ་དང་ལེན་བྱེད་པ་ཙམ་མ་ཟད་ཨ་ནི་སློབ་གཞི་གི་ནང་ལོགས་ལ་བཙུགས་ཐུབ་ཀྱི་ཡོད་པ། ཨ་ནི་དེ་ལ་སྡེ་ཚན་ཟུར་དུ་ཡོད་པ། དགེ་རྒན་དང་དེ་འདྲའི་གོ་སྒྲིག་བྱེད་ཐུབ་ཡ་གི་གནས་ཚད་སླེབས་ཡོད་རེད་ཟེར་དུས་ཙམ་པ་ལ་ལོ་20གི་ནང་ལོགས་ལ་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོན་ཡོད་རེད་བསམ་གྱི་འདུག་རོ། དེ་ག་ནང་བཞིན་སྔས་མ་ཡིན་པས་ན་ལྷག་པར་དུ་ཨ་ནི་དགེ་འདུན་པ་དང་མི་རབས་རྒན་པ་ཚོའི་ནང་ལོགས་ལ་ཚན་རིག་ཟེར་ཡ་འདི་ལ་དོགས་པ་བྱེད་བསྡད་མཁན། དེ་ག་ནང་བཞིན་ད་ཅིག་སོ་སོའི་གོ་ཚོད་ཐོས་ཚོད་ཀྱི་ཐོག་ནས་ནུབ་ཕྱོགས་ཀྱི་ནང་ལོགས་ལ་ཡིན་པས་ན་ཚན་རིག་ཟེར་ཡ་འདི་གིས་ཨ་ནི་ཅིག་རྨོངས་དད་གཞི་ལ་བཞག་པའི་གི་ཆོས་ལུགས་འདི་ཚོ་ལ་དཔེ་དེ་གདོང་ལེན་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་དང་ཆོས་ལ་གནོད་ཀྱི་རེད་བསམ་བསམ་གྱི་ཨ་ནི་ཁོ་འདུ་ཤེས་མང་པོ་ཡོང་གི་འདུག་བ། དེ་ཚོའི་ཆ་དེ་དེང་སང་ད་མེད་པ་ཆགས་བསྡད་ཡོད་རེད། སྔས་མ་འདི་ལབ་དུས་ཙམ་པ་སྔས་མ་ཡིན་པས་ན་ཚན་རིག་སྦྱང་ཟེར་དུས་ཙམ་པ་ལ་དེ་ཡིབ་ནས་བྱེད་དགོས་ཡ་འདུག་ད་དེང་སང་ཡིན་ན་མངོན་གསལ་དོད་པོ་ཙམ་མ་ཟད་ཨ་ནི་ཚན་རིག་ཟེར་ཡ་འདི་ཨ་ནི་གཞི་དངོས་པོའི་གི་གནས་ཚུལ་ཤེས་ཀྱི་ཟེར་གྱི་ཡོད་རེད་བ། གཞི་དངོས་པོའི་གི་གནས་ཚུལ་ཤེས་དགོས་རེད་ཟེར་ཡ་འདི་ནང་ཆོས་ནང་ལོགས་ལ་ཤེས་ཀྱི་ཡོད་རེད་བ། ང་ཚོ་དཀའ་ངལ་ཚང་མ་གཞི་དངོས་པོའི་གི་གནས་ཚུལ་མ་ཤེས། ད་ཡུལ་དང་ཡུལ་ཅན་གཉིས་ཀའི་ཐོག་འགྲོ་སྟངས་ག་རེ་མེད་འདི་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཚན་རིག་གི་ནང་ལོགས་ལ་ཡིན་པས་ན་ཁོ་ག་རེ་མི་དགོས་ག་རེ་ཡིན་པས་ན་མཐར་ཐུག་གཞི་གཏུག་ས་དེ་གཞི་དངོས་པོའི་གི་གནས་ལུགས་བརྟག་དཔྱད་ཀྱི་གྲུབ་འབྲས་དེ་ཚོར་གཏུག་དགོས་ཡོད་པ་སོང་ཙང་ཁོ་ཕའུན་ཌེ་ཤན་གྱི་ལེ་ཝལ་ལ་དངོས་ཡོད་ཁོ་གཞི་རྟེན་གྱི་གཞི་རྩའི་གི་གནས་སྟངས་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ནང་ཆོས་དང་ཚན་རིག་གཉིས་ལ་འགལ་བ་ཡོད་མ་རེད། བྱས་ཙང་འགལ་བ་མེད་དུས་ཙམ་པ་ལ་ཨ་ནི་འདི་གཉིས་མཐུན་པོ་ཆགས་ཀྱི་ཡོད་རེད། མཐུན་པོ་ཆགས་ཀྱི་ཡོད་པ་སོང་ཙང་ནང་ཆོས་དང་ཚན་རིག་གཉིས་ཀ་སློབ་གཉེར་དེ་བྱེད་མཁན་དེ་ཚོའི་ངོས་ནས་ཡིན་པས་ན་ཨ་ནི་གཅིག་སློབ་ཚན་གཅིག་གིས་གཅིག་ལ་ཕན་ཐོགས་ཡ་གཅིག་གིས་གཅིག་ལ་ཕན་ཐོགས་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་གཞི་དངོས་པོའི་གནས་ལུགས་ཀྱི་སྟེང་ལ་ཨ་ནི་ནང་པའི་ནང་ལོགས་ལ་ཡིན་པས་ན་ཁོ་གྲུབ་མཐའ་སོ་སོ་སོ་ཡོད་རེད། དེ་ནང་བཞིན་ཚན་རིག་ཁོ་རང་གི་ནང་ལོགས་ལ་ཡིན་ན་འབྲེལ་བ་ལོགས་ཀ་ལོགས་ཀ་ཡོད་རེད། འབྲེལ་བ་དང་རྣམ་གཞག་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་མཐུན་པ་ཡོད་རེད་མ་མཐུན་པ་ཡོད་རེད། ཡིན་ན་འདི་གཞི་དངོས་པོའི་གནས་ཚུལ་དང་མ་འགལ་བ་ཡིན་པས་ན་ཁོ་གནས་སྐབས་དེ་ག་རང་བཞག་ཡ་རེད་བ་ལ། འོ་དེ་འདྲ་ཆགས་བསྡད་རེད། ལགས་སོ། ཨ་ནི་ད་ད་ལྟ་འགྲེམས་སྟོན་གྱི་བཟོ་སྐྲུན་ནང་ལོགས་ལ་ཡ་ད་ཅིག་ཁ་སང་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་དཔེ་མཛོད་ཀྱི་ད་ལྟ་པིར་ལགས་མཉམ་དུ་བཀའ་མོལ་ཅིག་བྱུང་སོང་། ཁོ་རང་གིས་གསུང་ཡ་ལ་ཡ་ད་ཐང་ག་འདྲ་བོ་ཅིག་ཡོད་ར། ད་ཐང་ག་60ཅིག་སོག་པོའི་གི་རྒྱལ་ས་ནང་ལོགས་ལ་ཡ་དབོར་ཡོད་རེད་ཅེས་གསུངས་སོང་། ད་ད་ལྟ་དེ་ལ་ཡ་ཅིག་འགྲེམས་སྟོན་གྱི་བཟོ་སྐྲུན་འདི་ནང་ལོགས་ལ་ཡ་ད་ཆོས་བརྒྱུད་ཁག་མི་འདྲ་བའི་གི་ཐོག་ནས་གྲྭ་བཙུན་ཚང་མས་གི་འདི་ནང་ལོགས་ལ་ཡ་མཉམ་ལས་ཀྱི་ཐོག་ནས་ད་ཅིག་བཟོས་གནང་བ་དེ་འདྲས་ཅིག་འདུག་སོང་ཙང་འགྲེམས་སྟོན་གྱི་བཟོ་སྐྲུན་སྒང་ལ་ཡ་ད་ཨ་ནི་ཁུ་རེ་ཊི་བྱེད་སྟངས་ཅིག་ཡོད་ར་བ། འདི་སྒང་ལ་ཡ་ཅིག་བཀོད་སྒྲིག་གནང་ཡ་ད་དེ་འདྲའི་ཐོག་ནས་ཡང་ཅིག་ག་འདྲས་འགྲོ་ཞིག་གནང་ཡོད་ན། རེད་རེད། སྤྱིར་བཏང་ང་ཚོ་ད་འགྲེམས་སྟོན་འདི་ཚོ་སྣེ་ཁྲིད་རུ་ཁག་མ་འདྲ་མ་འདྲ་བཟོས་ཀྱི་ཡོད་རེད། སྣེ་ཁྲིད་རུ་ཁག་འདི་ཚོའི་ནང་ལོགས་ལ་ཆོས་བརྒྱུད་རིས་མེད་ཀྱི་དགེ་འདུན་པ་ཡོད་རེད། ཡིན་ན་ད་མང་ཆེ་བ་དེ་གདན་ས་གསུམ་ནས་སླེབས་བསྡད་པ་དེ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་འདི་ནང་ལོགས་ལ་ད་ད་ལྟ་འདི་སྔོན་ལ་དཔེ་རིང་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་ཐང་ག་ད་ལྟ་60ཅིག་སླེབས་བསྡད་ཡོད། བྱས་ཙང་ནམ་རྒྱུན་ང་ཚོ་ཡིན་པས་ན་འགྲེམས་སྟོན་འདི་ཚོ་གོ་སྒྲིག་སྒྲིག་སྟངས་དེ་འདི་འདྲ་སྒྲིག་གི་མ་རེད། བྱས་ཙང་ཁོ་སུ་སྒྲིག་སྟངས་ལོགས་ཀ་ལོགས་ཀ་ཡོད་རེད། དེ་ག་ནང་བཞིན་དབང་པོའི་འཇིག་རྟེན་ཁོ་ཚོ་ཡིན་པས་ན་དབང་པོའི་འཇིག་རྟེན་གྱི་ཨ་ནི་སྒྲིག་སྟངས་ཡོད་རེད། ཨ་ནི་ད་ལྟ་བདུད་ཀྱི་གསང་བའི་སྐོར་ལ་ཡིན་ན་བདུད་ཀྱི་གསང་བའི་གི་སྐོར་ཡང་ཁོ་སྒྲིག་སྟངས་ཅིག་ཡོད་རེད། བྱས་ཙང་འདི་ཚོ་ཡིན་ན་ད་ལྟ་དེ་ལ་ཁོ་འདི་ཚོ་ཚང་མ་འདི་འདྲའི་སྒྲིག་ཡས་ཀྱི་ཡང་ལྕགས་ཀྱི་སྒྲོམ་འདི་འདྲ་སྒུག་འདུག་དེ་ཚོ་མེད་པ་ད་ཨ་ནི་ཅིག་ད་ལྟ་ང་ཚོ་སི་པེ་སི་སྟོང་ཆ་འདི་མ་འདང་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྲོལ་རྒྱུན་གྱི་ཐང་ག་བཤམས་སྟངས་གཞི་བཞག་བྱས་ཅིག་བཤམས་བཞག་ཡོད་རེད། བྱས་ཙང་ད་ཐང་ག་ག་ཅིག་ཐང་གའི་གི་ནང་དོན་འདི་ནང་ཆོས་དང་ཚན་རིག་ཡིན་པས་ན་ཡང་རི་མོ་བྲིས་སྟངས་ཀྱི་བྲིས་ལུགས་འདི་ཨ་ནི་སྲོལ་རྒྱུན་གྱི་ཐང་ག་བྲིས་སྟངས་ཀྱི་ལུགས་ག་ཅིག་ནས་ཆགས་རེད་ཟེར་ཡ་བརྗོད་རོགས། བྱས་ཙང་ད་འདི་ཨ་ནི་ ང་ཚོའི་གི་ད་ཅིག་ཐང་ད་ལྟ་འདི་འཆར་འགོད་བྱེད་མཁན་གྱི་ནང་ལོགས་ལ་ཨ་ནི་རོགས་པ་བྱེད་མཁན་འགྲེམས་སྟོན་གྱི་ཐོག་ལ་མཁས་པ། དེ་ག་ནང་བཞིན་ཅིག་བཟོ་སྐྲུན་བཟོ་བཀོད་དང་དེ་ཚོའི་ཐོག་ལ་མཁས་པའི་གི་དགེ་རྒན་དེ་འདྲ་ཡོད་རེད། ཁོ་རང་ཚོ་དང་ང་ཚོ་གྲོས་བསྡུར་བྱས་བྱས་ཨ་ནི་ཁོ་ནང་ཆོས་དང་ཚན་རིག་ནང་དོན་ཡིན་པས་ན་ཨ་ནི་སྲོལ་རྒྱུན་གྱི་ཐང་ག་བྲིས་སྟངས་ཀྱི་ཐོག་བྲིས་སྟངས་དང་དེང་དུས་ཀྱི་ཨ་ནི་རི་མོ་གཉིས་མཉམ་བསྲེས་ཀྱི་ཐོག་ནས་ཕར་ཕྱིན། དེ་ག་ནང་བཞིན་ཨ་ནི་གོས་ཤམ་དང་དེ་འདྲའི་རྒྱབ་ཀྱི་ཐང་གའི་བཟོ་ལྟ་བཟོས་པ་ཡིན་པས་ན་ང་ཚོ་ཁོ་ཡང་ནང་དོན་གྱི་ཆ་ནས་མ་ཡིན་པ་རི་མོའི་གི་ཐོག་ནས་ཁོ་ཡང་སྒྱུ་རྩལ་མི་གཞན་པ་ལ་སྟོན་ཡ་ཅིག་ཨ་ནི་དཔེ་དེ་དམིགས་བསལ་གྱི་ཡང་ཁོ་རྩལ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ཚན་རིག་དང་ནང་ཆོས་ལ་དོ་སྣང་མེད་མཁན་གྱི་མི་གཅིག་དེ་སྐོར་ར་སླེབས་ཡིན་པས་ན་ཁོ་རི་མོ་ལ་དོ་སྣང་ཡོད་ན་ཨོ་རི་མོའི་གི་ཐོག་ནས་ཡང་འདི་ཚོན་ག་རེ་བཏང་ཡོད་ན། ཨ་ནི་དེ་ག་ནང་བཞིན་ཨ་ནི་གཅིག་གི་དེ་འདྲའི་གི་ལུགས་དེ་ག་བ་ནས་ག་འདྲས་དར་ཡོད་ན་ཟེར་ཡ་འདི་ཡང་ཁོ་སླེབས་ཡོང་གི་འདུག་བ། བྱས་ཙང་ཁོ་སྒྱུ་རྩལ་དང་དེ་འདྲའི་གི་རྣམ་པའི་གི་ཆ་དེ་ཏིས་གཅིག་དེ་ནང་ལོགས་ལ་ཡ་ད་སྤུངས་ཡིན་པའི་གི་སྐད་ཆ་རེད། བྱས་ཙང་དེ་ལ་བསམ་པ་ལ་ནང་དོན་གི་འདི་གནས་བྲིས་རུ་ཁག་ཁོ་རང་ཚོ་གི་གོ་སྒྲིག་བྱས། ང་ཚོ་དགེ་རྒན་དང་མཉམ་དུ་གྲོས་བསྡུར་བྱས། ཨ་ནི་བཟོ་འགོད་བྱེད་མཁན་ཨ་ནི་ཁོ་རང་ཚོ་གི་དང་པོ་ཉིད་ལ་ཤོག་གུ་སྒང་རི་མོ་བྲིས་ཀྱི་རེད། ཨ་ནི་འདི་ང་ཚོ་གློག་ཀླད་ཀྱི་ནང་ལོགས་བཟོ་འགོད་བྱེད་མཁན་གཅིག་ལ་སྤྲད། དེ་སྤྲད་ཚར་བའི་རྗེས་ལ་འདི་པར་བརྒྱབ། ཨ་ནི་ཐང་ག་དང་སྲོལ་རྒྱུན་དེང་དུས་ཀྱི་རི་མོ་འབྲི་མཁན་དེ་ཚོ་ལ་ཕར་ང་ཚོ་རི་མོ་བྲིས་བཅུག་ཨ་ནི་གོས་ཤམ་བརྒྱབ། དེ་འདྲ་བྱེད་ཀྱི་རེད། ལགས་སོ། ད་ལྟ་ཚན་རིག་ལས་འཆར་གྱི་ད་གཙོ་བོ་ལྔ་ཡོད་རེད་གསུངས་སོང་། སྣེ་ཁྲིད་གསུམ་གྱི་རུ་ཁག་འདི་ད་ལྟ་འགྲེམས་སྟོན་འདི་བྱས། བཞི་བ་འདི་རྩོམ་རིག་བྱས། ལྔ་བ་འདི་ད་ལྟ་གནང་དང་གནང་བཞིན་པ་ཡིན་ཞེས་ནས་གསུངས་སོང་། ཡང་འདི་སྒང་ལ་ཡང་བཞི་བ་དང་ལྔ་བ་སྒང་ལ་ཡང་ག་རེ་ག་རེ་འགྲོ་བཞིན་ན། བཞི་བ་འདི་ཨ་ནི་ང་ཚོ་གི་ད་ལྟ་འདི་སྔོན་གྱི་ད་ཅིག་དགེ་འདུན་པ་རྒན་པ་བཙུན་མ་ད་བུ་མོ་གཉིས་ཀ་ཡོད་རེད། དགེ་འདུན་བུ་མོ་གཉིས་ཀ་འདི་འདྲའི་གི་ཚོགས་པ་ཅིག་ཡོད་རེད། ཁོང་ཚོ་གི་ཨ་ནི་པྲོ་ཇེཀ་ལས་གཞི་འདི་ཡང་ད་འགྲེམས་སྟོན་རྐྱང་རྐྱང་བྱེད་བསྡད་ན་ང་ཚོ་ཞེ་དྲག་དེ་མི་འདུག་ཟེར། ད་ལྟ་ཁོང་ཚོ་ལ་རྩོམ་བྲིས་ཡ་དང་ཨ་ནི་ད་ལྟ་གློག་བརྙན་ཐུང་ཐུང་དེ་འདྲ་བཟོ་ཡ་གི་ཨ་ནི་ལས་གཞི་ཅིག་སྤྲད་ཡོད་རེད། བྱས་ཙང་གློག་བརྙན་ཐུང་ཐུང་ཅིག་ང་རང་ཚོ་བཟོས་བྱས་དེ་ང་འདི་སྔོན་ལ་ཅིག་བཏོན་ཟིན་པ་རེད། དེ་ག་ནང་བཞིན་ད་ལྟ་ཨ་ནི་རྩོམ་དེ་ཚོ་མང་ཆེ་ད་ཚར་བ་འདྲ་བོ་ཡིན། དེ་ཡིན་ན་རྩོམ་དེ་ཚོ་ད་ལྟ་ཅིག་དེབ་ཀྱི་ངོ་བོ་ལ་པར་སྐྲུན་ཡ་ད་དེ་འདྲས་ད་ལྟ་བྱུང་མ་སོང་། དེ་ཡིན་ན་ཁོ་གཙོ་བོ་གཅིག་དེ་ང་ཚོ་དེབ་པར་རྒྱག་ཡ་ལས་ལྷག་པ་ཁོ་རང་ཚོ་ལ་ནང་ཆོས་དང་ཚན་རིག་གི་ཁོ་རྩོམ་བྲིས་ཡ་གི་སྦྱོང་བརྡར་སྤྲད་ཡ་རང་དེ་ཡང་ཁོ་དེའི་ཆ་ཤས་ཅིག་ཆགས་བསྡད་ཡོད་པ་སོང་ཙང་ཁོ་དེ་འདྲས་ཅིག་བསྡད་བསྡད་ཡོད། རུ་ཁག་ལྔ་པ་འདི་ཨ་ནི་བཙུན་མ་རྐྱང་རྐྱང་ཆགས་བསྡད་ཡོད་རེད། བཙུན་མ་རྐྱང་རྐྱང་འདི་ཨ་ནི་སྤྱིར་བཏང་བཙུན་མ་འདི་ཚོ་སྣེ་ཁྲིད་རུ་ཁག་ནང་ལ་འཛུལ་ནས་ད་ལྟ་ཨ་ནི་རྒྱུན་རིང་པོ་ཆགས་བསྡད་ཡོད། ཡིན་ན་ཡང་ཨ་ནི་འདིའི་སྔོན་ལ་ང་ཚོ་འགྲེམས་སྟོན་བྱེད་ཀྱི་འཆར་གཞི་མེད་པ་སོང་ཙང་འགྲེམས་སྟོན་གྱི་ཐོག་ལ་དམིགས་བསལ་ལས་ཀ་བྱས་ཡོད་མ་རེད། ཡིན་ན་ཨ་ནི་ང་ཚོ་གི་ད་ལྟ་སྦྱིན་བདག་དང་བཙུན་མ་ཁོ་རང་ཚོས་ང་ཚོ་ཡང་ཨ་ནི་སྣེ་ཁྲིད་རུ་ཁག་དང་པོ་གཉིས་པ་གསུམ་པ་ནང་བཞིན་ཨ་ནི་འགྲེམས་སྟོན་ཅིག་བཟོས་ན་ཨ་ནི་ཡག་པོ་ཡོང་ས་རེད་ཟེར་ལབ་ཅིག་ཁོ་རང་ཚོ་བསམ་ཚུལ་སླེབས་པ་ནང་བཞིན་ཨ་ནི་ང་ཚོ་ད་ལོ་ལ་འགོ་བཙུགས་བྱས་འགྲེམས་སྟོན་གྱི་ཆེད་དུ་ཟུར་དུ་བཙུགས་ཡ་ཡིན། ད་ལྟ་སྤྱི་ཟླ་9་པའི་ནང་ལ་རྩོམ་གྱི་ཡོད། ཨ་ནི་ཁོང་ཚོས་འདིའི་སྔོན་ལ་ང་ཚོ་ཕར་གྲོས་བསྡུར་བྱས་ཏེ་ད་ལྟ་ཨ་ནི་བརྗོད་གཞི་གཏན་འཁེལ་བ་ད་ད་ལྟ་100%་མེད། དེ་ནས་མང་ཆེ་བས་ཀྱི་ཅིག་བྱམས་པ་དང་སྙིང་རྗེ་ཟེར་ཡ་བཟོ་འདྲ་དང་སྙིང་རྗེ་དང་ཨ་ནི་ཅིག་དབང་རྩ་ཚན་རིག་ཟེར་ཡ་བཟོ་འདྲ་དེ་འདྲའི་གི་བརྗོད་གཞི་གཅིག་ཐོག་ལ་ཕལ་ཆེར་ཨ་ནི་ང་ཚོ་ཡང་འགྲེམས་སྟོན་ཅིག་བཟོས། འདི་ལ་ཕལ་ཆེར་ཐང་ག་20-25་གཡས་གཡོན་ཡོད་པ་བྱས། ཨ་ནི་འདི་ནང་ཆོས་དང་ཚན་རིག་གཉིས་ཀའི་ཐོག་ནས་ཨ་ནི་སྙིང་རྗེ་ཟེར་ཡ་དེ་ག་ཅི་ནས་གལ་ཆེན་པོ་རེད། སྙིང་རྗེ་སྒོམ་པ་ཡིན་པས་ན་ཨ་ནི་ཀླད་པ་ནང་ལོགས་འགྱུར་བ་ག་རེ་འགྲོ་གི་ཡོད་རེད། ཨ་ནི་སྙིང་རྗེ་སྒོམ་པ་ཡིན་པས་ན་ཁྱེད་རང་གི་སྔོན་འགོག་མ་ལག་གི་ནང་ལོགས་ལ་ཨ་ནི་ཕན་ཐོགས་ག་འདྲ་ཞིག་ཡོང་གི་ཡོད་རེད། ཨ་ནི་དེ་འདྲའི་ད་འབྲེལ་བ་ཡོད་པའི་ཚན་རིག་གི་ད་གྲངས་ཐོ་ཟེར་གྱི་ར་ང་ཚོ་ད་བརྟག་དཔྱད་ཀྱི་གྲུབ་འབྲས་དེ་ཚོ་ཡོད་པ་མཉམ་དུ་ཨ་ནི་ནང་ཆོས་ཀྱི་ད་ལྟ་བློ་སྦྱོང་དང་འབྲེལ་བ་ཡོད་པའི་གི་ཨ་ནི་རིམ་པ་དེ་ཚོ་མར་བཤད་བྱས་ཨ་ནི་ཡང་ང་ཚོ་འགྲེམས་སྟོན་གསར་པ་ཅིག་བཟོ་དགོས་བསམ་དེ་ཡང་བཟོ་ལུགས་བཟོ་སྟངས་དེ་ཡང་གཅིག་པ་གཅིག་རེད། ང་ཚོ་དགེ་རྒན་སྐད་བཏང་གྲོས་བསྡུར་བྱས། བརྗོད་གཞི་སྐོར་ལ་གྲོས་བསྡུར་བྱས། རི་མོ་འབྲི་མཁན་སྐད་བཏང་རི་མོ་བྲིས་དེ་འདྲ་ཅིག་རེད། ལགས་སོ། ངས་སྔོན་བཀའ་འདྲི་ཞུས་དང་རང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ།